ད་དེ་ཡང་ཨ་ནི་ད་རིང་2013་གྱི་ཟླ་བ་དང་པོའི་ཉི་མ་དང་པོ་ཆགས་བསྡད་ཡོད་རེད། བྱས་ཙང་འདིའི་སྐབས་དང་བསྟུན་བྱས་འདིར་ཕེབས་པའི་སེར་སྐྱ་མང་ཚོགས་ཐམས་ཅད་ལ་ཡང་ལོ་གསར་པའི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། 在今天2013年1月1日，首先要向在座的每一位僧俗二众们跟大家说一声扎西德勒，吉祥如意。 I want to say Happy New Year for all of you. 大家新年快乐！ 2012ལོར་ནང་ལོགས་ལ་ཡ་མི་མང་པོ་ཞིག་སེམས་འཚབ་རུ་བྱས་ཡོད་བྱས། ད་ཅིག་2012སྤྱི་ཟླ་12ནང་དུ་བབས་པ་ཅིག་འཛམ་བུ་གླིང་ལ་ཉེན་ཁ་ཆེན་པོ་རུ་ཞིག་ཡོང་གི་རེད་ཟེར། དེ་འདྲས་ཀྱི་ག་རེ་ཟེར་ད། རུ་མར་ཟེར་བ་རེད། རུ་མར་ཟེར་ན་འགྲིག་མི་འདུག་ད། གང་ལྟར་དེ་འདྲའི་སྐད་ཆ་ཞིག་ཡོད་རེད། བྱས་ཙང་ཅིག་དེ་འདྲས་ཀྱི་སེམས་འཚབ་ཆེན་པོ་བྱུང་ཡོད་རེད། ད་ཡིན་མིན་ང་ཚོའི་2012ཀྱི་ཨ་ནི་བའི་ལོ་རུ་དེ་ཡོལ་བྱས་2013གསར་དུ་ཚེས་པ་ཡིན་དུས་ཙང་ནས་མི་ཚང་མ་ལོ་ཅིག་བློ་བདེ་པོ་བྱས་ཆོག་པ་རུ་ཅིག་དང་། ཨ་ནི་སླར་ཡང་ང་ཚོ་ཅིག་ས་སྟེང་འདིའི་ཐོག་ལ་ཡ་བསྡད་བྱས་ཨ་ནི་ཅིག་བདེ་སྐྱིད་དང་འདོད་ཡོན་ལོངས་སུ་སྤྱོད་ཡག་གི་གོ་སྐབས་གསར་པ་ཐོབ་པ་དེ་ལ་ཡ་ངས་ག་རེ་ཞུ་དགོས་རེད། ད་ཅིག་ཚང་མ་ལོ་ལ་ཡ་བསྔགས་བརྗོད་ཞུ་བ་ཡིན། 本来呢，在2012年，我们说12月21号啊，有一些流言，有一些传言说那会是世界末日。那，但无论如何，我们都度过了这样的2012年。现在我们可以说是带着一个喜悦的心，一个安稳的心，我们又迈向了一个新的年份。我们在这样的一个，共同在这样的一个大地上，我们能够在新的一年当中，能够继续着领受着各种的愉悦跟喜乐，我觉得这是很值得赞叹跟欢喜的一件事情。 ལོ་གསར་པའི་ནང་ལོགས་ལ་ཡ་ལྷན་རྒྱས་ཚང་མ་ལོ་སྐུ་ཁམས་བཟང་བ་དང་། ཨ་ནི་ཅིག་ཆོས་དང་འཇིག་རྟེན་གྱི་བྱ་བ་ཐམས་ཅད་ལམ་དུ་ལྷོངས་པ། ད་ནང་བཞིན་གྱི་ཁྱེད་རང་ཚོ་དང་ཅིག་འབྲེལ་ཐོགས་ཀྱི་ཕ་མ་སྤུན་མཆེད་ད་གྲོགས་པོ་གྲོགས་མོ་ཟེར་རུང་ཚང་མ་ལོ་ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་བརྒྱུད་བྱས་ངས་བཀྲ་ཤིས་པ་དང་བདེ་ལེགས་འབྱུང་བའི་སྨོན་འདུན་ཞུ་གི་ཡོད། 同时呢，在新的一年当中，要祝福大家身体健康，也祝福大家在佛法上，还有在世间上，一切都顺利，也都圆满。同时，也希望我的祝福能够透过你们，再传给你们各位的父母亲友，希望大家都能够一切圆满，扎西德勒。 ཨ་ནི། ད་ང་རང་ཡིན་མིན་ནི་ཅིག་ལོ་གསར་པའི་ནང་ལོགས་ལ་ཡ་ཁ་སང་ཅིག་ང་ཚོའི་རྡོ་རྗེ་གདན་གྱི་ད་ཐུབ་པའི་གི་འདྲ་སྐུའི་སྐུ་མདུན་ལ་ཡ་བའི་སྨོན་ལམ་རེ་བརྒྱབ་བྱས། ད་གང་ལྟར་ཡང་ད་རེས་ཀྱི་ང་རང་མི་ཚེ་འདི་ལ་ཡང་ད་ ད་གང་ལྟར་ཅིག་ག་རེ་ཞུ་དགོས་རེད། ཁོ་ཆུང་དུས་ནས་ད་ཅིག་བླ་མ་རུ་སྤྲུལ་སྐུ་རུ་ཅིག་རེད་ཟེར་ཡ་རུ་ཅིག་སྐད་ཆ་བྱུང་བ་རེད། དངོས་གནས་རེད་པ་ག་རེ་ཡིན་ང་རང་གིས་ཧ་གོ་མེད། དེ་ནི་ཁྱད་པར་གང་ཡང་མི་འདུག་ད་སུ་ཡིན་ན་ཡིན་ཁྱད་པར་གང་ཡང་མི་འདུག་ད་གང་ལྟར་ཡང་ཅིག་ང་ལ་ཅིག་སངས་རྒྱས་ཀརྨ་པའི་ཅིག་མཚན་ཅིག་འདི་ཅིག་ཁུར་ཡ་ཡོད་པ་འདི་ང་རང་ད་ག་རེ་ཡིན་མིན་ལ་མ་ལྟོས་པ་ད་གང་ལྟར་ཅིག་སེམས་ཅན་གཞན་ལ་ཡ་ཕན་པ་སོ་སོས་འཇོན་ན་ཅིག་ཕན་པ་སྒྲུབ་ཡག་གི་གོ་སྐབས་འདྲ་བཟང་པོ་ཅིག་ཡིན་པའི་ངོས་ལེན་རབ་ཞུ་བསྡད་ཡོད། ངོས་འཛིན་རབ་ཞུ་བསྡད་ཡོད། སྤྱིར་བཏང་གི་འདི་འདྲའི་ཅིག་ང་མི་ཐ་མལ་པ་ཅིག་གིས་ཨ་ནི་འདི་འདྲའི་ཅིག་བྱང་ཆུབ་སེམས་དཔའ་ཆེན་པོའི་གི་ད་མཛད་པ་དང་འཕྲིན་ལས་སྐྱོང་ཟེར་ཡ་དེ་ཡོང་ཐུབ་ཡ་མེད་པ་རེད་ཅིག་སོ་སོའི་གི་གནས་ཚད་ལས་འདས་པ་རེད་ཅིག་རེད་དེ། ད་ཡིན་མིན་ནས་ཅིག་འདི་གོ་སྐབས་བཟང་པོ་ཅིག་ཡོད་མི་ཅིག་དང་མི་ཚང་མ་ལ་འདི་འདྲའི་གོ་སྐབས་ཅིག་ཐོབ་ཀྱི་མེད་པ་ཅིག་དེ་ཡང་གཙོ་བོ་དེ་ཅིག་རྒྱལ་དབང་ཀརྨ་པ་སྐུ་ཕྲེང་གོང་མ་ཐམས་ཅད་དང་ལྷག་པར་དུ་རྒྱལ་མཆོག་16་པ་ཆེན་པོའི་གི་ད་ཅིག་ང་རང་ལ་ཡང་ཅིག་ཐུགས་རྗེ་དང་བྱིན་རླབས་གནང་བ་ལ་བརྟེན་ནས་ད་བྱུང་བ་རབ་ཅིག་རེད་བསམ་པ་རབ་ཏུ་དྲན་བསྡད་ཀྱི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་བརྟེན་ནས་ད་ང་རང་གི་ཅིག་ཚེ་འདི་ལ་ཡིན་པ་ཡིན་ན་ཡང་ག་རེ་ཞུ་ད་ཅིག་ལུས་ངག་ཡིད་གསུམ་གྱི་སྒོ་ནས་སེམས་ཅན་ཐམས་ཅད་ལ་ཕན་ཐོགས་པར་འགྱུར་བ་འདི་འདྲ་གི་སྨོན་ལམ་ཁ་སང་འདུག་སེ་ཅིག་བརྒྱབ་པའི་སྐད་ཆ་རབ་ཅིག་ཡིན། ཨ་ནི་མ་འོངས་པ་ལ་ཡིན་ན་ཡང་དེ་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་དེ་ནས་ག་རེ་ཞུ་ད་ཅིག་འདིར་འདུས་པ་ཁྱེད་རང་ཚོ་ཚང་མ་རང་ལ་ཡིན་པ་ཡིན་ན་ཡང་ང་རང་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་ཕན་བདེ་རབ་སྒྲུབ་ཐུབ་ཡག་གི་སྨོན་ལམ་ཞུ་གི་ཡོད། ད་དེ་ངས་ད་ལོ་གསར་པའི་གི་ད་གང་ལྟར་ཁྱེད་རང་ཚོར་ཕུལ་ཡག་གི་ལག་རྟགས་ཟེར་ནའི་འདྲ་འདུག་གིཕ་ཊི་ཟེར་ནའི་འདྲ་འདུག་དེ་འདྲའི་གི་སྨོན་ལམ་དེ་ཁྱེད་རང་ཚོ་ལ་ཡང་ཕུལ་ཡག་ཡིན། ཨ་ནི་ཁྱེད་རང་ཚོ་དེ་ཐུགས་སྤྲོ་པོ་ཡོང་བའི་རེ་བ་ཞུ་གི་ཡོད། 那么之前呢，我自己也在这个正觉大塔的释迦牟尼佛的佛像之前，我也发了愿。当时在佛像前，我也回想了我这么一生，我从小可以说就被认证为一个转世的一个活佛、一个竹谷、一个仁波切。那我自己是当然不知道是谁的转世，无论说我是谁都可以，这个并不重要。但是重点是我被给予了这样，赐予了这样一个噶玛巴的名号。我觉得只要我自己能够认真，能够做好，那么我想我今生充满了很多的机会，是能够利益更多的人的。当然，以我这样的一个平凡的人，说要去做到像佛菩萨一般这么样的广大的利他的事业，这当然是不可能的，因为这真的超出了我的能力范围。但是，我觉得这是我生命中一个难得的机会哦。同时，我也觉得这一定是过去历代的噶玛巴，尤其是第16世噶玛巴，对于我的这种大悲，对于我的加持大悲，所以让我有得到这样的名号，有这样的一个机会，能够将自己奉献给更多的人。所以当时我在释迦牟尼佛像前，我就发了愿，我发愿说，希望我这一生当中，我的身口意，我都能够奉献给利益到一切的众生。同样，我也发愿，愿我生生世世也在座的，能够将我的身口意奉献给在座的你们每一位。我想，这就是我在2013年新年，在今天送给大家的一个礼物，希望你们都能够欢喜高兴。 ཨ་ནི་the perfect reality ཟེར་མ་རེད་པས། Reality དེའི་ཐོག་ནས་བཤད་པ་ཡིན་ན་དེ་གང་ག་ལོ་ཚང་མ་ལོ་ཅིག་ཀརྨ་པ་རུ་ཆགས་བསྡད་ཡོད་རེད། དངོས་ཡོད་གནས་ཚུལ་དོན་དམ་པའི་དབང་དུ་བྱས་པ་ཡིན་ན་ཚང་མ་ལོ་ཀརྨ་པ་ཆགས་ཆོག་པ་ཅིག་དང་ཀརྨ་པ་བྱས་རུང་བ་རེད། དེ་འདྲ་བྱུང་ན་ང་རང་ལ་ཕན་ཐོགས་འདུག་ང་མི་གཅིག་ཀརྨ་པ་ཆགས་བྱུང་ན་ཅིག་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ལས་ཀ་བྱེད་མཁན་སོང་བ་རེད། Action man འདྲ་པོ་ཅིག་བྱེད་དགོས་བྱུང་ན་དཀའ་ལས་ཁག་པོ་རེད་པ་ད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་གང་ལྟར་མཐར་ཐུག་ལ་ཡ་ཚང་མ་ལོ་ལ་ཡ་ང་རང་ལ་ཐོབ་པའི་ཅིག་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཡག་གི་གོ་སྐབས་ག་འདྲས་ཐོབ་པ་ནང་བཞིན་ཁྱེད་རང་ཚོ་ལ་ཡིན་པའི་ནའང་དེ་ནང་བཞིན་གྱི་ད་ཅིག་ཕན་བདེ་སྒྲུབ་པའི་ད་གོ་སྐབས་ཟེར་ན་འདྲ་འདུག་ད་ནང་བཞིན་ཆ་རྐྱེན་རེད་ཟེར་ན་འདྲ་འདུག་དེ་དེ་ཚང་མ་ལོ་ཚང་ཐུབ་ཡག་གི་རེ་བ་ཞུ་བསྡད་ཀྱི་ཡོད། ཡིན་ན་ཡང་ཁྱེད་རང་ཚོ་ལ་ཡང་ཅིག་པྲེ་ཤར་རེ་ཅིག་དང་ཅིག་ག་རེ་ཟེར། གོ་སྐབས་ཐོབ་པ་གང་ཞིག་ཅིག་ལ་ཡང་ཅིག་ག་རེ་ཟེར་པྲེ་ཤར་མེད་པ། ཚང་མ་ལོ་ཅིག་འབད་མེད་ལྷུན་གྲུབ་ཡོང་ཐུབ་ཡག་སྨོན་ལམ་ཞུ་བསྡད་ཀྱི་ཡོད། 其实呢，从究竟的角度哦，或者从我们说实相上的角度来讲，其实你们每一位都是行佛事业者，也都是噶玛巴。其实从这个角度来讲，那我也就比较轻松一些了。因为如果只有我自己一个人是所谓的行佛事业者，也就是所谓的噶玛巴的话，那真的是会很困难的，是会挺累的。所以从究竟上来说，真的，我们每一个人都有机会，你们也就像我一样，也都有这样的机会，也都有这样的条件，能够成为一个利益众生、行佛事业的这样的一个人。那这也是我对你们的一个希望。当然，请不要把这样的一个希望当成是一种压力。我们每个人都有这样子利益他人的机会，所以我也祝福各位，希望这样的一种行佛事业、利益众生的这样的一种行持，大家都能够任运的、自然的就做到，而不要有任何的压力。这是我的祝福跟祈愿。 ད་དེ་ནས་ཨོ། ད་ཁ་སང་འདི་མ་ཅིག་ཤེས་དུས་ས་ནས། ད་དེ་ནས་གཉིས་པ་མི་རྟག་པ་བསྒོམ་པ་ལ། བཀའ་གདམས་ལུགས་ཀྱི་རྩ་བའི་ཚིག་ལྔ་ནས་དང་པོ་མི་འགྱུར་འདོད་པ་ཟེར། རྩ་བའི་ཚིག་ལྔ་བྱས། དང་པོ་མི་འགྱུར་འདོད་པ་ཟེར། འོ་རེད། དང་པོ་མི་འགྱུར་འདོད་པ་བསམ་ཞིང་སྣོད་ཀྱི་འཇིག་རྟེན་ཡང་དང་པོ་ཆགས། བར་དུ་གནས་མཐར་མི་བཅུད་འཇིག་ནི་ཐལ་རྡུལ་ནས་ཐལ་བའི་རྡུལ་ཕྲན་ཙམ་ཡང་མི་ལུས་ན་ནིང་ད་ལོ་ཁར་སང་དེ་རིང་སོགས། ལོ་ཟླ་ཡང་ཡིད་ཡུལ་ཟས་བཅུད་ཀྱི་འགྲོ་བ་ཐམས་ཅད་ཀྱང་མི་རྟག་སྟེ། ད་དང་པོ་བུ་ཆུང་གི་དུས་དེ་འདྲ་ཞིག་ཡོད། དེ་ནས་བྱིས་པ་དེ་འདྲ། དེ་ནས་གཞོན་པ་ན་དེ་འདྲ། ད་རྒས་པ་འདི་འདྲ། ད་ནི་འཆི་བ་ལ་ཞག་རེ་ཟླ་རེ་ཇེ་ཉེ་ཇེ་སྡུག་གི་གཏོང་འདོད་པའི་བྱེ་བྲག་གང་དྲག་མཉམ་དུ། གཞན་དག་ཤི་བ་མ་གཏོགས་སམ་ཞེས་པའི་རང་བས་རྒན་པ་གཞོན་པ་ན་མཉམ་སོགས་ད་ལྟ་ཡོང་བ་རྣམས་ལས་ཀྱང་། རང་གི་གྲལ་ནས་ད་ལྟ་ཕན་ཆད་ཤི་ཟིན་པའི་མི་མང་དེ་ན་འདི་འདྲ་ཡོད་པ། འདི་ན་འདི་འདྲ་ཡོད་པའང་ཤི། དེ་ན་དེ་འདྲ་ཡོད་པའང་ཤུལ་དེ་ལྟར་གྱུར། རྒས་ནས་ཤི་བ་ནི་རེ་ཟུང་ཙམ་ལས་མེད། ཕལ་ཆེར་བསམ་ལང་དྲན་ལང་མེད་པར། གློ་བུར་ཧོར་གཏུམ་འགའ་ཞིག་ཅི་ཤི་དེ་འདྲ་ཞིག་རེད། མ་ཤི་བ་འགའ་ཞིག་མཐོན་པོ་ནས་དམའ། དམའ་བ་ནས་མཐོ། སྤྲང་པོ་ནས་ཕྱུག་ཕྱུག་པོ་སྤྲང་བ་སོགས་ཅི་མཐོང་ཅི་ཐོས་མི་རྟག་པ་ཁོ་ན་ལས་མ་འདས་པས་བདག་ལའང་དེ་འདྲ་ཞིག་སྣང་མོད། ད་ནི་ལོང་སྐབས་ཅུང་ཟད་ཡོད་ཚེ་དམ་པའི་ཆོས་ལ་བརྩོན་འགྲུས་མི་བྱེད་རེ་སྙམ་དུ་བསམ། འཆི་རྐྱེན་མང་པ་ཡང་ཡང་བསམ་ཞེས་པས་འབབ་ལྟིབ་གྲི་ཐོག་གྲིབ་ཁ་གླང་ཐབས་ལ་སོགས་འཆི་རྐྱེན་ཤིན་ཏུ་མང་བས་ཅི་འདྲ་ཞིག་འོང་མི་ཤེས། ནམ་ཙམ་ཡང་འོང་མི་ཤེས། ལས་ཡོད་ན་མི་འོང་བའི་ཐབས་མེད། ཟས་ནོར་གོས་གྲོགས་འཁོར་གཡོག་སོགས་ཀྱིས་ཀྱང་རང་ཡང་འཆི་བའི་རྐྱེན་ཇི་ལྟར་བྱེད་མི་ཤེས། ནམ་འཆི་ཆ་མེད་པས་ད་ལྟ་རང་ཡང་ཇི་ལྟར་འགྱུར་སྙམ། དྲག་ཏུ་བསྒོམ། བྱང་ཆུབ་སེམས་དཔའི་སྡེ་སྣོད་ལས་གློ་བུར་འཆི་བའི་རྒྱུ་དགུ་གསུངས་པ་ནི་ཁ་ཟས་མི་འཕྲོད་པ་ཟ་བ། ཟས་འགྲངས་ཀྱང་མང་དུ་ཟ་བ། སྔ་མ་མ་ཞུ་ཕྱི་མ་ཟ་བ། བཤང་གཅི་དུས་སུ་མི་འདོར་བ། ནད་པས་སྨན་པ་དང་ནད་གཡོག་ལ་མི་ཉན་པ། དོན་དྲག་པའི་བརྟག་པ་སྐྱུག་སྨན་ལོག་པ། མ་དག་པའི་སྒྲ་ཆུ་བཅས་པ་བག་མེད་པར་འཁྲིག་པ་སྤྱོད་པ་སྟེ་དེ་དག་ལ་ཡང་བག་ཟོན་དུ་བྱ། ཤི་ཁར་ཇི་ལྟར་འགྱུར་ཡོད་སྙམ་བསྒོམ་ཞེས། འཆི་བ་དེ་མི་འདོད་ཐོག་ཏུ་བབས་པ་མ་གཏོགས་འདོད་པ་དང་དུ་བླང་བ་མིན། གང་ཟག་སྡིག་པ་ཅན་དང་སྔོན་ལས་ངན་པ་བླང་བ་ལ་འཆི་ཁར་གནད་གཅོད་ཚད་མེད་པ་དང་ཁྱད་པར་སྲོག་ཆད་པའི་ཚོར་བ་ཡ་ང་བ་ཡོད། འཁྲུལ་སྣང་ལོག་པ་དུ་མ་འཆར། ལུས་སེམས་གཉིས་ཀ་རང་དབང་དུ་མི་འདུས་པས་སེམས་ལ་ཅི་དྲན་ཡང་ཚོད་མེད་པའི་མི་དགེ་བའི་སེམས་ཆུང་ངུ་སྐྱེས་ཀྱང་འཆི་ཁའི་སེམས་སྟོབས་དང་ལྡན་པས་ངན་སོང་དུ་སྐྱེ་ངེས་ཤིང་། དེ་ཡང་ད་ལྟའི་གོམས་པ་ལ་རག་ལས་པས་ད་ལྟ་རང་ནས་ཆོས་ལ་གོམས་པ་བྱེད་དགོས་མོ་ཏོ་མེད། ཅེས་རིམ་གྲོ་ཟས་ནོར་སོགས་ཀྱིས་བསླུ་མི་ཐུབ་པ་ལྟ་ཅི་སྨོས། སངས་རྒྱས་ཀྱི་མཐུས་ཀྱང་ཚེ་ཟད་པ་ལ་ལྡོག་ཏུ་མེད། མི་འཆི་བའི་ཐབས་ནི་མེད་ཀྱང་། དེ་དུས་མི་འགྱོད་པ་ཞིག་ད་ལྟ་ཐོན་དགོས། ཤི་ནས་ཇི་ལྟར་འགྱུར་བ་བསམ་ཞིང་། ཤི་ཚར་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་ཡིན། རྒྱལ་སའི་ཁམས་ཀྱི་ལུས་གོས་ལུས་གང་ནོར་རྡོག་པོ་གཅིག་གི་དབང་མེད། བྲན་གྱི་ཐང་པ་ཞིག་ཀྱང་བྲི་དབང་མེད་པར། ལུས་རོ་གོས་སུ་བཏུམས་ནས་ཐག་གུས་བསྡམས། ཀུན་གྱིས་སྐྱུག་ལོག་དང་ཞག་ཤས་ནས་ཤུལ་ཡང་མེད། སེམས་དབང་མེད་བྱ་སྤུ་རླུང་གིས་འཁྱེར་བ་ལྟར། བར་དོའི་འཇིགས་སྐྲག་གི་འཕྲང་ལ་འགྲིམ། འཇིག་རྟེན་ཕ་རོལ་ཆ་མེད། ཡུལ་དུ་རྒྱུས་མེད་པར་འཁྱམས། ལས་དཀར་ནག་གི་རྗེས་སུ་འབྲང་། སྡིག་པ་བྱས་ཟིན་པ་དེ་འགྱུར་ཐབས་ནི་མེད། དམ་པའི་ཆོས་དང་དགེ་བའི་ཕན་ཀྱང་། ད་ལྟ་བརྩོན་པས་མ་བསྒྲུབས་ན་དེ་དུས་སྐྱིད་ས་གཡར་ས་བསྟེན་མཁན་ནི་སུ་ཡང་མེད་པ་སོགས་བསྒོམས་ཏེ། མདོར་ན་ད་ལྟ་ནས་ཆོས་མི་བྱེད་པའི་ཐབས་མེད། ཆོས་དེ་ཡང་རང་དགར་བཞག་པས་མི་ཆོག་རང་རྒྱུད་ལ་འཇོག་དགོས། རྒྱུད་ལ་འཇོག་པ་ལ་སྒོམ་དགོས། དེ་ཡང་བརྟན་པ་ཐོབ་ནས་འཆི་ཁར་རང་དགའ་ཞིང་གཞན་ཀུན་གྱིས་མཆོད་པ་རྣམ་དག་དེ་ཟེར་ནས་ཕྱག་མཆོད་ཀྱི་ཡུལ་དུ་བྱེད་པ་ཞིག་དགོས་པར་འདུག་སུ་ཞིག་ཤི་སོང་ཨ་ཁ་ཁ། ཁ་ཤས་ཅིག་གིས་ཚང་མ་ལོག་ཁ་ཤས་ཅིག་གིས་ཚང་མ་ལོག་གི་བླ་མ་མཁྱེན་ཟེར་ནས། དེ་འདྲ་རང་གི་ཐོག་ཏུ་མྱུར་བ་མར་འཚོ་བ་དང་། ནམ་ཞིག་ཤི་རྒྱུ་ཡིན་པ་ཤེས་ཀྱང་རེ་ཞིག་མི་འཆི་སྙམ་པ་དང་། ནམ་འཆི་ཆ་མེད་གོ་ཡང་བརྟན་པ་མ་ཐོབ་པའི་རྐྱེན་ངན་རེ་དང་འཕྲད་པའི་དུས་འཇིག་རྟེན་གྱི་སྣང་བའི་བློ་རེ་ནི་ཆོས་འགལ་གྱི་སྤྱོད་པ་བྱེད་པ་སོགས་སྙིང་མེད་པ་ཡིན་འདུག་པས། དེ་སྔ་ཚེ་ཡི་ཕྱེད་ཆ་ལ་ཟད། ད་ལྟ་རང་འཆི་བདག་སྒོ་དྲུང་ན་སླེབས་ཚར་བའི་ཚོད་དུ་འདུག་པས། ཟས་ནོར་ལྟོ་གོས་སྙན་གྲགས་སོགས་ལ་བསམ་བློ་གཏོང་ལོང་མེད་དོ་སྙམ་ནས་ལུས་ངག་ཡིད་གསུམ་ཆོས་ཀྱི་སྲང་ལ་བསྒྱུར་ཏེ་ཞེ་ཐག་སོས་དལ་དུ་འདུག་པ་དང་། སྔ་ཚིག་ཕྱི་ཚིག་བློ་ལ་དྲན་པ་རྣམས་ཀྱང་དེ་དག་གིས་སྙིང་ལ་ཅི་དྲན་འཆི་བ་ལ་མི་འཇིགས་པ་ཨ་ཙ་ཉ་སྙམ་པའི་བློ་ཐུང་འབུད་པ་དང་མི་འབྲལ་བར་བྱའོ། ད་དེ་འདི་འཆི་བ་མི་རྟག་པ་བསྟན་གྱི་ཡོད་རེད། འཆི་བ་མི་རྟག་པ་ལ་ཡང་ཨ་ནི་བཀའ་གདམས་པའི་གི་འཆི་བ་མི་རྟག་པ་གི་སྡོམ་ཚིག་ལྔ་ཡོད་རེད། དེའི་ཐོག་ནས་མར་འཆི་བ་མི་རྟག་པ་སྒོམ་ཚུལ་གསུང་གི་ཡོད་རེད། 今天呢是谈到了观寿无常的部分。那观寿无常的话，它这部分是引用了噶当派的五个根本句子来讲说死亡。 དང་པོ་དེ་ཨ་ནི་མི་སྡོད་འགྱུར་བ། ད་ཁོ་རྒྱུན་དེ་ཁོ་ག་རེ་ཞུ་རེད། རྒྱུན་དེ་མུ་མཐུད་བསྡད་བསྡད་ཀྱི་ཡོད་རེད་མ་གཏོགས་པའི། དངོས་པོའི་རྒྱུན་དེ་མུ་མཐུད་བསྡད་བསྡད་ཀྱི་ཡོད་རེད་མ་གཏོགས་པའི། རྒྱུན་སྔ་མ་དེ་དང་ཕྱི་མ་དེ་གཉིས། རྒྱུན་སྔ་མ་འགགས་ནས་ཁོ་ཕྱི་མ་དེ་ག་རེ་ཞུ་རེད་ཀྱི་སྐྱེ་ཡོང་གི་རེད། དཔེར་ན་ད་ནང་ཞོགས་པའི་གི་ད་མི་དེ་དང་ད་ལྟའི་གི་མི་དེ། ད་རྒྱུན་གཅིག་པ་རེད་དེ་ཡིན་པའི་ནའང་། ད་ནང་ཞོགས་པའི་མི་དེ་ད་ཁོ་ག་རེ་ཞུ་རེད། འཇིག་ཚར་བ་ཟེར་བ་མ་རེད། ཕྱིན་ཟིན་པ་རེད། འདས་ཚར་བ་རེད། བྱས་ཙང་དེ་འདྲའི་གི་རྒྱུ་མཚན་བརྟེན་ནས་ད་གང་ལྟར་ཁོ་པ་ཆུ་ཚོད་སྐར་ཆ་མི་སྡོད་པ་འགྱུར་བ་འགྲོ་གི་ཡོད་རེད། དཔེར་ན་ད་དེ་གཙོ་བོ་དེ་ཆུ་ཚོད་ལ་དཔེ་ལེན་ན་ཡག་ཤོས་རེད། ད་ཆུ་ཚོད་དེ། ཨ་ནི་ཅིག་ད་གིན་དེ་སྐར་ཆ་གཅིག་གི་སྔོན་གྱི་བསྡད་ས་ད་ག་རང་བསྡད་མ་རེད། ཁོ་ཁྲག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 ་ཟེར་མགྱོགས་འགྲོ་རེད་པ། ཨ་ད་དེའི་བཟོ་འདྲ་བྱས་བྱས། འོ་ཆུ་ཚོད་དེ་གིས་ང་ཚོ་ལ་ཡང་ག་རེ་སྟོན་གྱི་ཡོད་རེད་ཟེར་ན། དངོས་པོ་ཐམས་ཅད་འགྱུར་བ་འགྲོ་བསྡད་ཀྱི་ཡོད་པའི་སྤྱི་དང་། སྐད་ཅིག་ཕྲ་མོ་ཙམ་ཡང་མི་སྡོད་པ། ཅིག་ག་རེ་ཞུ་རེད་པ། འགྲོ་བསྡད་ཀྱི་ཡོད་པའི་སྤྱི། དེ་སྟོན་གྱི་ཡོད། 那在噶当派的谈到无常的时候，透过了五个句子来讲说，来思维。第一个呢，是要思维说，一切它是不会驻留的，而是会不断的变化的，所以叫做先思，先要思维不住，然后会变化的。那这里是谈到了说，一切事物呢，它的这种延续、一种续流呢是持续的，但是呢，它刹那刹那是在变化的。例如说，早上的你，一早起来的你，跟现在的你，它是已经不同了。虽然说这个延续性是相同的，但是呢，早上的那个你，它已经过去了。同样，每秒每秒，任何事物、任何物质，它都是刹那刹那在不驻留的，而是在改变着的。最好的比喻可能就是手表吧，或者是这样一个钟，你看到它的那个指针，它不停不停的秒针哦，在这样子的走动，它其实就是在提醒我们说，一切事物都在改变，一秒都不会停留。所以这是噶当派五个思维无常的根本句子当中第一个，叫做先思维，先思这个不住，一切会变化，所以先思不住变化。 ད་འོ་ན་དེ་འདྲའི་འགྱུར་བ་འགྲོ་གི་ཡོད་པ་ཡིན་ན། ང་ཚོ་ལ་འགྱུར་བ་འགྲོ་གི་ཡོད་པ་དེ་ཧ་གོ་མི་འདུག་བ། གཅིག་པ་གཅིག་པ་རེད་ཅིག་ད་ནང་ཞོགས་པའི་མི་དེ་ད་ལྟ་ད་ལྟའི་མི་དེ་ གཅིག་པ་གཅིག་པ་རེ་མཐོང་བསྡད་ཡོད་རེད། དེ་ག་རེ་ཟེར་ན། ད་ཁོ་རྒྱུན་ལ་ཡ་རྟག་པར་འཁྲུལ་ནས་ད་དེ་འདྲའི་རྒྱུན་མུ་མཐུད་ནས་ཡོད་བསྡད་པ་དེ། ད་རང་དང་རིགས་འདྲ་བའི་རྒྱུན་མུ་མཐུད་ནས་ཡོད་བསྡད་པ་དེ་ལ་ཡ་ཨ་ནི་རྟག་པར་འཁྲུལ་བྱས། དེ་འདྲའི་གི་ཐོག་ནས་ག་རེ་ཞུ་ཅིག་མི་རྟག་པ་ཡིན་པ་ངོ་མ་འཕྲོད་པ་རེད་མ་གཏོགས་པས་ད་དོན་ལ་འགྱུར་བ་འགྲོ་བསྡད་ཡོད་པ་ཏན་ཏན་རེད། དཔེར་ན་ང་ཚོ་སྤུ་གུ་ཆུང་ཆུང་རེ་ཅིག་ནས་བསམ་བློ་བཏང་བ་ད་ལྟ་ཅིག་བསམ་བློ་བཏང་བ་ཡིན་ན། སྤུ་གུ་ཆུང་ཆུང་ནས་ད་ལྟ་མི་ཆེན་པོ་ཆགས་བསྡད་ཡ་དེ་ཉི་མ་གཅིག་ལ་ཡ་ལྟོ་རྒྱག་དགུ་རྒྱག་ལ་ག་རེ་ཞུ་རེད་ཅིག་འགྱུར་བ་ཐེབས་པ་ཟེར་གྱི་མ་རེད་དེ། རིམ་པས་རིམ་པས་བྱས་ནས་ཆུ་ཚོད་སྐར་མ་བྱས་ནས་འགྱུར་བ་ཕྱིན་ནས་ཨ་ནི་ད་ག་ལྟར་ད་མི་ཆེན་པོ་ཆགས་རེད། བྱས་ཙང་དེ་ཡིན་ན་ཡང་ད་ག་ལྟར་མི་རྟག་པ། མི་སྡོད་པ། འགྱུར་བ་འགྲོ་གི་ཡོད་པ་ཅིག་བསྟན་གྱི་ཡོད། 那虽然说这种一切事物，它刹那刹那都在改变，都在变化，它是不驻留的。但是我们通常我们的感觉是，不会啊，没有啊，都差不多啊，昨天的我跟现在的我也没什么差别啊，等等。那为什么会有这样子的一种无法察觉到这样的无常呢？这可以说是因为我们一种错乱于这种延续性。那因为从延续性的角度来说，我们感觉好像是恒常的，但其实如果细微去观看的时候，一切它刹那刹那，它都是无常，都在变化。举例来说，从小时候的你到现在长大的你，它不是一天发生的，它是从小到大逐渐逐渐的每分每秒不断的一种改变之下，才会都在改变，然后我们变成现在的这个样子。所以，总之，第一个思维无常的时候，让我们了解到一切事物它都是无常的，它不是恒常的，它是不会驻留的，它是会改变的。这是第一个。 ད་དེ་ནས་གཉིས་པ་དེ་གཞན་དག་ཤི་བ་མང་དུ་བསམས། གཞན་དག་ཤི་བ་ཟེར་དུས་ཙམ་མི་གཞན་དག་ཤི་འགྲོ་གི་ཡོད་པ་དེ་མང་ཙམ་བསམ་བཏང་དགོས་རེད། མི་གཞན་དག་ད་ཤི་བ་གཅིག་པོ་མ་རེད། མི་གཞན་དག་ལ་འགྱུར་བ་འགྲོ་གི་ཡོད་པ། ཕྱུག་པོ་སྤྲང་པོ་ཆགས་འགྲོ་གི་ཡོད་པ། མཐོན་པོ་དམའ་པོ་ཆགས་འགྲོ་གི་ཡོད་པ། ད་ག་ནང་བཞིན་གྱི་དེ་ནས་ག་རེ་རེད་ད། དེ་གཞོན་པ་ལོ་ན་ཆུང་ཆུང་དེ་འདྲས་ཡང་གློ་བུར་དུ་དཔེར་ན་ཅིག་ད་མོ་ཊ་ལ་སོགས་པའི་འཕྲུལ་ཆས་ལ་སོགས་པའི་ཨེག་སི་ཌེན་ཊི་ཆགས་བྱས་ཨ་ནི་ཁོ་ཤི་འགྲོ་གི་ཡོད་པ། ད་དེ་ལ་སོགས་པ་ད་དེ་འདྲ་ཁོ་བསམ་བློ་གཏོང་ཡ་མང་པོ་བྱས་བྱས་དེ་འདྲས་ཀྱི་ཐོག་ནས་ཨ་ནི་ད་གང་ལྟར། འཆི་བ་མི་རྟག་པ་ཟེར་ཡ་དེ་ཨ་ནི་ད་གང་ལྟར་ཡང་ག་རེ་ཞུ་ཅིག་སོ་སོའི་མི་ཚེའི་ནང་གི་གང་ལྟར་ཅིག་ཆ་ཤས་རེ་ཅིག་མི་ཅིག་དང་མི་ཚེའི་ནང་གི་ད་མི་ཚེའི་ཕྱི་ལོགས་ལ་ཡ་ཡོད་བསྡད་པའི་གནས་ཚུལ་ཅིག་མ་ཡིན་པ། མི་ཚེའི་ནང་ལོགས་ལ་ཡ་ཐོན་བཞིན་པའི་གནས་ཚུལ་སོ་སོའི་མཐོང་ཐོས་མྱོང་གསུམ་གྱི་ཐོག་ནས་པའི་ག་རེ་ཞུ་རེད། གོ་རིག་ཡོད་བསྡད་པ་གོ་རྒྱུ་རིག་རྒྱུ་ཡོད་བསྡད་པ་དེ་འདྲ་ཅིག་ཡིན་པ་ཅིག་ངོ་འཕྲོད་དགོས་ཡ་དེ་ད་གལ་ཆེན་པོ་རེ་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་། མཛུ་གུ་ཕར་ག་དུས་ཡིན་ནའི་མཛུ་གུ་ཕར་བཙུགས་ཡ་དེ་ལས་སླ་པོ་རེད་དེ་མཛུ་གུ་ཚུར་བཙུགས་ཡ་དེ་ཏིས་དཀའ་ལས་ཁག་པོ་རེ་ཅིག་ཡོད་རེད། བྱས་ཙང་ཡང་བླ་མ་དམ་པ་ཁ་ཤས་ཀྱིས་གཞན་ཤི་མ་བསམ་རང་ཉིད་འཆི་བ་སོམས། གཞན་དག་རྐྱང་རྐྱང་ཤི་དེང་རྐྱང་རྐྱང་བསམ་བློ་བཏང་ད་འོ་དེ་ཤི་འདུག་བ་དཔེ་གི་ཤི་འདུག་བ་ཟེར་སྙིང་རྗེ་སྙིང་རྗེ་ཟེར་བ་གཡུག་བཞག་ད་ཡིན་ནའི་མཛུ་གུ་ཚུར་བཙུགས་ནས་ཁྱོད་རང་ཤི་གི་རེད་ད། མཛུ་གུ་ཚུར་བཙུགས་ཡོང་ན། ཨ་ནི་གཞི་ནས་ཁོ་ག་རེ་ཞུ་བ་ད་ཅིག་ཨོ། ང་རང་ཤི་གི་རེད་ད་བསམ་པ་རེད་ཅིག་ཨོ་ག་རེ་ཞུ་བ་དྲན་གྱི་ཡོད་རེད་པ། ཅིག་ད་ང་ཚོས་དུས་རྒྱུན་རྟགས་གསལ་བཏང་པའི་སྐབས་ལ་ཡ། ཅིག་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་བས། ག་རེ་ཞུ་བ་ད་ལོག་ལོག་མ་ག་རྩོད་བྱས་ཡོད་རེད། ཡིན་ན་ཡང་ད་སོ་སོ་མི་རྟག་པ་ཡིན་པ་ཞིག་ད་ཧ་གོ། མཐུན་དཔེ་ཆོས་ཅན་གང་ཅི་ཟེར་བརྗོད་པ་མཐུན་དཔེ་ཆོས་ཅན་གང་ཅི་མཐུན་དཔེ་ཆོས་ཅན་དེ་ཚོ་གཡུག་ཤོག་ཨ། ད་གང་ལྟར་བྱས་ནས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་དཔེར་ན་བུམ་པ་བཞིན་ཟེར་ལབ་རེད་བ། ད་དངོས་གནས་བྱས་ན་བུམ་པ་དེ་ཕར་གཡུག་བྱས་དཔེར་ན་ང་རང་བཞིན་ཟེར་ལབ་བཞག་ན་ཡག་པོ་ཡོད་ས་རེད། དེ་ནས་ཡིན་དུས་ཙང་ད་གང་ལྟར་ཡང་ཁྱོད་རང་ཡང་མི་ བྱས་པ་ཡིན་ཙང་མི་རྟག་པ་རེད། མི་རྟག་པ་ཡིན་ཙང་ག་རེ་འགྱུར་བ་འགྲོ་གི་རེད། བྱས་ཙང་ད་ལྟ་བའི་གསོན་པོ་ཡོད་པ་ཡིན་ནའི་ཤི་འགྲོ་གི་རེད་ཟེར་ཡ་རབ་ཅིག་མཛུབ་གུ་དེ་ཚུར་ཁ་ནང་དུ་བསྐོར་བྱས་སོ་སོ་ལ་ཡར་བཙུགས་དགོས་འདུག་བ། 接着第二个呢，要思维的是，他人多已经死亡了，那这是要多去思维。那其实不仅仅是去思维，比如说其他人会很多都已经过世了，都已经死亡了。其实有时候也可以想，很多人其实他都在改变。譬如说，有些我们认识的人，他以前很富有，现在可能变得很贫穷，或他以前很贫穷，现在变得很富有，或者以前这个人地位很高，现在呢，他没有再有那样子高的地位了，等等。总之，还有一些人可能是年纪很轻，但是却遇到了意外，过世了。总之，这些都是我们可以不断不断去想的。那慢慢透过这样的思维，你会了解到说，其实无常跟死亡，它不是一个离我们很遥远的一个东西，它其实就是我们生命的一部分。它是我们每天生活当中，当你现在张开眼睛，你就可以看到的；当你现在耳朵也就可以听到的，甚至你触摸都可以感受得到、经验到的。这个就是无常，这个就是死亡啊。那但是虽然是这么讲，但很多时候我们很容易，过去的一些祖师也说，要说别人，要看别人的死亡，那很容易，但是要想想是自己的死亡，那就很困难了。那很多人的确就是这样，我们想啊，对啊，他也过世了，哎呀，可怜啊，哎，他怎么了？哎呀，真是可怜，等等，这个很容易。但是当我们反观自己的时候，才那个感受是不一样，你才会知道，哦，原来我也是会死亡的。就好像我们在辩经的时候都会有宗、因、喻几个部分。譬如说，我们的宗会说声音它是无常的，这是我们要立的宗。那么我们的因，原因是什么呢？是说因为是所作性故的。那但很多时候我们在谈到说，譬如说声音它是无常的，但我们很少会谈到说自己是无常的。那宗因，然后会举例子，喻的时候会说，例如像瓶子。但如果说我们在谈到这种辩经的时候，我们讲，我们把这种比喻例子改成说，如同自己一般，那这是更好的。所以意思就是说，以辩经的逻辑来讲，我们说，由于我们是所作性故的，所以我们是无常的。所以我们虽然现在还好像还活着，但是我们刹那刹那都是在变换的，而且我们都是会迈向于死亡。 འཆི་རྐྱེན་མང་པོ་ཡང་ཡང་བསམ། ད་འཆི་རྐྱེན་མང་པོ་ཡང་ཡང་བསམ་ཟེར་ཡ་དེ་ཨ་ནི་ད་འཆི་བའི་རྐྱེན། འཆི་བར་བྱེད་མཁན་གྱི་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡང་འཆི་རྐྱེན་ག་འདྲ་ཅིག་ཡོང་ཅིག་གིས་ཤི། འཆི་བའི་རྐྱེན་ག་འདྲ་ཅིག་གིས་ཤི་ཡོང་ཧ་གོ་མ་རེད། ག་དུས་ཡོང་གི་ཡོད་ཧ་གོ་མ་རེད། དེ་ནི་དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོའི་ག་རེ་ཞུ་ད། ལྷག་པར་དུ་དེང་སང་དུས་ཚོད་འདི་ཡ་གློ་བུར་དུ་འཆི་བའི་རྐྱེན་མང་པོ་ཞིག་ཆགས་བསྡད་འདུག་བ། དེ་འཕྲུལ་ཆས་ལ་སོགས་པ་དེ་ཚོ་དཔེ་ཞེད་སྣང་ཚ་པོ་ཞེ་དྲག་རེད་ཤག་དཔེར་ན་མོ་ཊ། འགྲུལ་སྐྱོད་འཕྲུལ་འཁོར་དེ་ཚང་མ་ལོ། Transportation ཟེར་མ་རེད་པས། ད་དེ་གའི་དེ་དཔེ་ཞེད་སྣང་ཚ་པོ་ཞེ་དྲག་རེད་ཤག་ད་དེ་ནས་ཡིན་དུས་ཙང་ནས་དེ་འདྲའི་ཐོག་ནས་ཡང་ག་རེ་ཞུ་ཅིག་བསམ་བློ་བཏང་ཡོད་པ་རེད། ད་དེ་ནས་དེའི་རྗེས་ལ་ཡ། དེ་ནས་འཆི་ཁར་ཇི་ལྟར་འགྱུར་བ་བསྒོམ། འཆི་བའི་གནས་སྐབས་ལ་ཡ་ཨ་ནི་འཆི་བའི་གནས་སྐབས་དེ་ལ་ཡ་ཨ་ནི་ག་འདྲས་གནས་ཚུལ་རུ་ག་འདྲས་ཞིག་ཡོང་གི་རེད། དཔེར་ན་སོ་སོ་འཆི་བའི་གནས་སྐབས་ལ་ཡ་གནས་ཚུལ་ག་འདྲས་ཞིག་ཡོང་གི་རེད། གནས་སྟངས་རུ་ག་འདྲས་ཞིག་ཡོང་གི་རེད། དེ་བསམ་བློ་ཡང་བཏང་དགོས་རེད། སུ་ཡིན་ན་ཡང་ཕལ་ཆེར་ཅིག་ཤི་འདོད་ཡོད་མ་རེད། ཤི་འདོད་ཡོད་མ་རེད་དེ་ཡིན་ན་ཡང་མ་ཤི་ཀ་མེད་རེད། ག་རེ་རེད་ཟེར་ན། སྐྱེས་པ་ཡིན་ཙང་འོ་འཆི་དགོས་པ་རེད། ག་རེ་ཟེར་ན། སྐྱེས་ཙམ་ཉིད་ནས་འཆི་བའི་བདག་ཉིད་དུ་གྲུབ་པ་ཡིན་གསུངས་འདུག་བ། ཅིག་སྐྱེས་ཙམ་ཉིད་ནས་ཁོ་རང་ཅིག་འཆི་བའི་རྐྱེན་རྒྱུ་རྐྱེན་གཞན་དག་དགོས་པ་མ་རེད། ཁོ་སྐྱེས་པ་ཁོ་རང་རང་གིས་འཆི་བ་བཟོ་བཞག་པ་རེད། བྱས་ཙང་སྐྱེས་ཙམ་ཉིད་ནས་འཆི་བའི་བདག་ཉིད་དུ་གྲུབ་པ་ཡིན། བྱས་ཙང་མ་ཤི་ཀ་མེད་ཡིན་ཙང་ཤི་ནི་ཤི་དགོས་རེད། ཡིན་ན་ཤི་འདོད་ནི་ཡོད་མ་རེད། དེ་མེད་དུས་ཙང་ནས་མི་སུ་ཡིན་མིན་ན་ཡང་ཤི་བ་ལ་འཆི་བའི་གནས་སྐབས་ལ་འཇིགས་སྐྲག་ཡོང་གི་རེད། དངངས་སྐྲག་ཡོང་གི་རེད། ད་ ད་ག་ནང་བཞིན་ད་གང་ལྟར་བའི་སེམས་ལ་ཡ་སྡུག་བསྔལ་ཤུགས་ཆེ་ཡོང་གི་རེད་བ། ད་སྡུག་བསྔལ་ཤུགས་ཆེ་ཡོང་གི་ཡོད་པ་ཡིན་དུས་སྐབས་དེ་དུས་ཙང་ནས་ག་རེ་བྱེད་ཀྱི་ཡིན་ད། ད་བསམ་བློ་ག་འདྲ་བཏང་གི་ཡིན་ཅིག་ཡོད་རེད་པ། ད་དེ་ད་ནས་པ་གྲ་སྒྲིག་བྱུང་རུང་། དེ་ནས་དུས་དེའི་སྐབས་ལ་ཡ་ཨ་ནི་ག་རེ་རེད། 接着第三个要思维的是，死亡的因缘是非常的多的。那而且我们不知道是什么样的因缘会造成我们死亡，或者什么时候会造成我们的死亡。那这是第三个我们要不断的去思维的。尤其我们现在，在这样一个科技发达的，尤其各种交通工具特别繁忙、特别多的这样一个时代啊，各种意外也是非常的多，譬如说车祸等等。所以这部分我们可以比较容易去思维。再来第四个是要思维死的时候会是怎么样一个情况啊？就是思维死时将如何。那其实当然不会有人想要死亡的，但是没有人能够避免死亡，人终究会有一死。为什么？因为我们说有生必有死，甚至在一种逻辑的论述上也会说，到底是什么造成了死亡？死亡的那个因是什么呢？其实就是出生，因为有生，它才会有死哦。所以说，出生它本身就是这个死亡的原因了。那也由于如此，所以我们对于死亡呢，总是莫名的一种恐惧，而且会觉得，在心理上也是无法接受，也感觉到很痛苦。所以在我们现在就要开始多去思维，跟多去准备，就是这里讲的第四个，叫做思维死的时候将是怎么样一个情况。透过这样的思维，我们现在就要开始做准备。这是第四点，思维死时将如何。 ལྷག་པར་དུ་ང་ཚོ་འགྲོ་བ་མི་ལ་ཡ་འཆི་བའི་འཇིགས་པ་དེ་ཕལ་ཆེར་དུད་འགྲོ་དེ་ཚོ་ལས་ཆེ་མེད་འགྲོ། མ་གཞི་དུད་འགྲོ་དེ་ཚོ་ག་འདྲ་ཡོད་ང་ཚོ་བརྒྱ་ཆ་100་ཐམ་པ་ཧ་གོ་མ་རེད་པ། ག་རེ་རེད་ཟེར་ན། ང་ཚོ་འདོད་པ་ཆེ་དྲགས། མི་དེ་འདོད་པ་ཆེ་དྲགས། སྤྱིར་བཏང་བྱས་པ་ན་ང་ཚོ་ཚང་མ་ལོ་ཁོ་ར་ནེ་ཅུ་རལ་ཟེར་བ་མ་རེད་པ། ད་ཅིག་རང་བྱུང་གི་ཁོ་རང་དངོས་པོའི་གི་བྱེ་བྲག་རབ་ཅིག་རེད། བྱས་ཙང་དངོས་པོ་ཐམས་ཅད་ལ་སྤྱི་འགྲོ་ལ་ཁོ་སྐྱེ་འགག་གནས་གསུམ་དེ་དངོས་པོ་ཐམས་ཅད་སྤྱི་འགྲོ་རབ་ཅིག་རེད་མ་གཏོགས། ང་ཚོ་མི་གཅིག་པུ་སྐྱེ་འགག་གནས་གསུམ་བྱེད་དགོས། དངོས་པོ་གཞན་དག་དེ་སྐྱེ་འགག་གནས་གསུམ་བྱེད་མ་དགོས་ན། དེ་ནས་ཅི་ཡང་ཅིག་བསམ་བློ་གཏོང་ཡ་འདུག་ང་ཚོ་ཅིག་སེམས་སྡུག་འདྲ་བྱས་ནས་སེམས་སྡུག་བྱེད་རིན་འདྲ་བྱེད་པ། དེ་འདྲས་མ་རེད། དངོས་པོ་ཚང་མ་ལ་སྐྱེ་འགག་གནས་གསུམ་བྱེད་དགོས་རེད། བྱས་ཙང་ང་རང་ཚོ་དངོས་པོའི་བྱེ་བྲག་ཅིག་ཡིན་དུས་ཙང་ནས་ད་དེ་ཀོ་རང་བཞིན་ནེ་ཅུ་རལ་ཟེར་མ་རེད་པ། རང་བཞིན་འདྲ་བོ་ཅིག་དང་དེ་ཡིན་ཡིན་ཤག་ཤག་འདྲ་བོ་བྱས་ནས་ཁོ་ད་བློ་བདེ་པོ་འདྲ་བྱས་ནས་ཕར་ཤི་སོང་ན། དེ་ཁོ་སྡུག་བསྔལ་ཐོས་པ་ཡོང་གི་མ་རེད། ད་ཡིན་པ་ནས་ང་ཚོ་མི་འདི་ད་ལྟ་བས་མ་དེ་འདྲས་ཀྱི་མ་བཅོས་པའི་རང་བཞིན་ལས་བས་འདས་ནས་བཅོས་མའི་གི་རྣམ་རྟོག་དང་སྒྲོ་འདོགས་མང་དྲགས་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་སྡུག་བསྔལ་ཡིན་ན་ཡང་ཐོས་པ་མང་པོ་བྱུང་བ་འདི། ལྷག་པར་དུ་དཔེར་ན་འཆི་བའི་འཇིགས་པ་མང་པོ་ཅིག་བར་འཆི་བ་ཁོ་རང་འཇིགས་དྲགས་ནས་མ་ཡིན་པ། ང་རང་ཚོའི་ཅིག་འདོད་པ་ཆེ་དྲགས་ནས་ཤི་རྒྱུ་ཤི་ཉན་མ་འདོད་ནས་གསོན་ཉན་འདོད་ནས་དེ་འདྲས་ཀྱི་འདོད་པ་ཆེ་དྲགས་པའི་དབང་གིས་དེ་ནས་ཡང་ཅིག་སྡུག་བསྔལ་ཐོས་པ་ཅིག་ང་ཚོ་ཡོང་བསྡད་ཡོད་ས་རེད། དེ་ནས་ཡིན་པའི་དེའི་རྒྱུ་མཚན་ལ་བརྟེན་ནས་ད་གལ་ཆེ་ཤོས་དེ་ག་འདྲས་བྱས་བྱས་པའི་འཆི་བ་དང་ལེན་བྱེད་ཐུབ་པ་ཅིག་ཨེག་སེབ་དེ་འཆི་བ་དེ་དང་དུ་ལེན་བྱེད། ཤི་ག་རེ། ཁྱད་པར་མི་འདུག་ཤི་ནི་ཤི་གི་རེད། ད་སྡུག་བསྔལ་ཅིག་བསགས་ན་ཁྱད་པར་མི་འདུག་བསམ་པ་རེད། འཆི་བ་ལ། ད་ཅིག་འཆི་བ་ལ་དགའ་བ་དེ་ཅི་ད་མ་བྱུང་ནས། འཆི་བ་ལ་དགའ་བ་མ་བྱུང་ནས་འཆི་བ་ལ་མི་སྐྲག་པ། འཆི་བ་དང་དུ་ལེན་ཐུབ་ཡག་རེད་ཅིག་དེ་ནི་གྱོང་པོ་ཡིན་མིན་ན། ཨ་ནི་བ་ཅིག་ག་རེ་ཞུ་ཡ་དེ་ཀོ་སྡུག་བསྔལ་ཐོས་པ་ཡོང་གི་མ་རེད་བ། གཞན་མ། དེ་ཡིན་ནས་ད་དེ་འདྲས་ཅིག་ཡོང་པ་བྱས་ཏེ་ད་ལྟ་ནས་ཕར་གྲ་སྒྲིག་བྱེད་དགོས་རེད་མ་གཏོགས། སང་ཉིན་འཆི་རན་དུས་ཅིག་ངས་སྐྲག་པོ་ཅིག་བྱས་བཞག་གི་ཡིན་ཟེར་ཅིག་ཕལ་ཆེར་ཡོང་མདོག་ཁ་པོ་མ་རེད་བསམ། 其实有的时候想一想，我们人类哦，似乎比其他的生命，比如说比动物更加的怕死。那当然，我自己也不是动物，也不知道动物真正的感受是什么。但有时候想想，真的是为什么人类我们这么怕死？其实是因为我们的贪着太重了，我们太放不下了。其实，面对死亡，重点就是接受。如果你能够接受，就不会害怕痛苦了。但人呢，就是太执着，所以放不下，所以感受到很多的苦。那如果说万物当中有某些事物，它是不需要成住坏空，不需要有生住灭的话，那当然我们人就可以担心说，我也要变成那样子，变成那样一个不会生住灭的东西。那你对死亡当然就会感受到恐惧跟害怕。但其实仔细去想一想，大自然万事万物它都是会生，它都是住，它最后也都会坏灭的，所以它有生必有死的。而我们人类只是这样一个大自然循环当中的一部分，一个支分而已。我们自然也都是会经历生住灭，没有一个例外的。但我们很多时候就是希望变成是刻意的、造作的，希望不要，就是不愿意接受这样的一个自然的情况。那其实呢，很多时候并不是死亡本身哦，并不可怕，而是因为我们的放不下跟执着，而让这个死亡变得很可怕了。所以这种多余的痛苦是谁造成的呢？是自己造成的。所以在这里，当我们在思维无常的时候，很重要的一个重点就是我们要找到一个方法，要学习到如何能够接受跟面对死亡。其实真正接受面对死亡的一个观念、想法，也就是，对啊，我们人也是一样啊，我们也是大自然的一部分呢。没有人，没有任何一个生命是有例外的，我们都会死亡的。这就是一种能够接受死亡的一种观念。那虽然我们可能还是做不到，我很高兴啊，我要死亡了，但至少你有这样的观念后，你就会不害怕死亡，你就能够接受死亡，这样子就不会太痛苦了。而要什么时候才开始这样子去想，这样子去做呢？就是现在，现在就要有这样的观念，培养这样无常、死亡的观念，而不是到了死亡那一刻的时候才想说，我那个时候再准备吧，那时候可能都来不及了，那时候要准备也是很困难的了。 ད་དེ་འདྲ་ཡིན་དུས་ཙང་འདིའི་རྒྱུ་མཚན་བརྟེན་ནས། ཅིག་འཆི་བའི་གྲབས་ཟེར་ནའང་འདྲ་འདུག་འཆི་བའི་གྲ་སྒྲིག་ཟེར་ནའང་འདྲ་འདུག་ད་གང་ལྟར་སྟ་གོན་ཟེར་ནའང་འདྲ་འདུག་ད་དེ་བས་ད་ལྟ་ནས་བྱེད་དགོས་པ་ཡིན་པ་རེད། བྱས་ཙང་བླ་མ་གོང་མ་རྣམས་ཀྱིས་ཨ་ནི་ད་མན་ངག་རུ་ཅི་ལ་ཡ། སོ་སོའི་གི་ཉི་མ་རེ་རེ་དེ་ཨ་ནི་མི་ཚེ་གཅིག་ཡིན་པའི་བས་ཆ་རུ་བཞག་བྱས། ནམ་ཞོགས་པས་ཡར་མལ་སའི་ནང་ལ་ལངས་ཡོང་དུས་ཨ་ནི་ཅིག་ཨ་མའི་ཁོག་པའི་ནང་ལ་སྐྱེས་པ་འདྲ་པོ་ཅིག་ཆ་རུ་བཞག་དེ་ནས་ཁྲུས་གཙང་སྦྲ་ལ་སོགས་པ་བྱེད་པའི་སྐབས་ལ་ཡང་ད་སྤུ་གུ་དང་པོ་སྐྱེ་འགྲོ་དུ་བབ་ཁྲུས་རྒྱབ་ཡ་ལ་སོགས་པ་ད་དེ་ད་ནང་བཞིན་ཨ་ནི་ཅིག་ཟས་དང་བཅུད་ཀྱི་ཡག་པའི་ག་རེ་ཟེར་ཅིག་དེ་ཁ་ལག་ཟ་བའི་སྐབས་ལ་ཡིན་མིན་ནས་ད་སྤུ་གུ་ཅིག་སྤུ་གུ་ལ་ཡང་ཟས་དང་བཅུད་ཀྱི་འཚོ་སྐྱོང་བྱེད་པའི་བཟོ་བྱས། དེ་ནས་རིམ་པས་བཞིན་དུ་ཆེན་པོ་ཆགས། ལས་ཀ་བྱ་ལ་སོགས་དེ་འདྲ་ཅིག་ཡིན་པའི་མོས་པ་བྱས། དེ་ནས་ཨ་ནི་དགོང་དག་པ་མལ་སའི་ནང་འགྲོ་དུས་ཙང་ནས་ཨ་ནི་བ་ཅིག་སོ་སོ་ཤི་འགྲོ་གི་ཡོད་པ་འདྲ་བོ་ཅིག་དེ་འདྲ་ཅིག་བསམ་བློ་བཏང་བྱས་འདུག་པ་བྱས་ན། དེ་འདྲ་ཅིག་བྱས་པ་ཡིན་མིན་ན་ད་དེ་ཁོ་ག་རེ་ཟེར་ཕྱོགས་གཅིག་ནས་ཕན་ཡོན་རུ་ཅིག་མང་པོ་ཡོང་བསྡད་འདུག་ཕན་ཡོན་གསུམ་ཙམ་ཅིག་ཡོང་བསྡད་འདུག་ཕྱོགས་གཅིག་ནས་ག་རེ་ཟེར་ན་དེ་ཉི་མ་གཅིག་དེ་ཡིན་མིན་ན་ཡང་མི་ཚེ་གཅིག་ནང་བཞིན་གྱི་བར་རིན་ཐང་དང་རིན་ཐང་བཞག་དེ་ལ་ཡང་རྩ་ཆེན་པོ་བརྩིས། དེ་གལ་ཆེན་པོ་བརྩིས་ཡོང་དུས་ཙང་ནས་ཉི་མ་གཅིག་གི་ཡིན་པའི་ནས་དེ་འཕྲོ་བརླག་མི་འགྲོ་བར་ཅིག་ཡག་པོ་ཞེ་དྲག་ཡོང་ས་རེད། ད་ཕན་ཡོན་གཞན་གཉིས་པ་གཅིག་ག་རེ་རེད་འདུག་ཟེར་ན། དེ་ནས་ཡང་ཅིག་འཆི་བ་ཟེར་ཡ་དེ་ཁ་ཤས་ཅིག་བསམ་བློའི་ནང་ལ་ཅིག་ག་རེ་ཟེར་ད་མུན་ནག་འདྲ་བོ་ཅིག་འཆི་བ་ཟེར་དུས་ཙང་ནས་ཌཱག་ཅིག་རེ་བ་མེད་པ་མུན་ནག་འདྲ་བོ་ཅིག་ད་ཡིན་མིན་ཡང་ཅིག་འཆི་བ་མི་རྟག་པ་ཟེར་ཡོང་དུས་ཙང་ཕྱོགས་གཅིག་ནས་མི་རྟག་པ་དེ་དངོས་གནས་བྱས་ན་ཨོ་པོ་ཅུ་ནི་ཊི་གོ་སྐབས་ཅིག་དང་རེ་བ་གསར་པ་ཅིག་གོ་སྐབས་གསར་པ་ཅིག་རག་ཅིག་གི་ཁོ་དེ་འདྲ་ཅིག་གི་པའི་ འོད་སྣང་ཡོད་བསྡད་པ་ཅིག །light འོད་སྣང་ཡོད་བསྡད་པ་ཅིག་ད་ཅིག་ཡིན་པ་རེད། ག་རེ་ཟེར་ན། སྐར་མ་ཁ་ཤས་ཅིག་སྔོན་ལ་སོ་སོའི་གི་ལས་ངན་པ་རུ་བསགས་བྱས་མི་སྡུག་ཅག་རུ་བྱས་ཡོད་པ་ཡིན་ན་ཡང་སྐར་མ་ཁ་ཤས་ཅིག་རྗེས་ལ་ཁོ་དུས་ཚོད་གསར་པ་རུ་ཅིག་རེད། ཡང་མི་གསར་པ་རུ་ཆགས་ཡོང་དུས་ཙང་དེའི་སྐབས་ལ་ཡང་སོ་སོ་ལ་ཡང་མི་བཟང་ངན་ག་འདྲ་ཅིག་བྱས་མ་བྱས་གདམ་ང་བྱེད་ཡ་ཡོད་པ་ཅིག་དང་། ཨ་ནི་ག་རེ་ཟེར་རེད། མི་བཟང་པོ་ཅིག་བྱེད་ཡག་འགོ་བཙུགས་ཡག་ཅིག་གི་གོ་སྐབས་ཅིག་ཡོད་པ་ཡིན་དུས་ཙང་དེའི་གི་ཡང་མི་རྟག་པ་ཟེར་ཡག་དེ། འཆི་བ་མི་རྟག་པ་ཟེར་ཡག་དེ་ཡང་ཁོ་ག་རེ་ཟེར་དེ་ཕྱོགས་གཅིག་ནས་དེ་ཅིག་མུན་ནག་འདྲ་བོ་ཅིག་དང་རེ་བ་འདྲ་བོ་ཅིག་ཟད་འགྲོ་ཡག་སོགས་མ་ཡིན་པ་དེ་རེ་བ་ཡོད་བསྡད་པ་ཅིག་ཡིན་པ་ཅིག་སྟོན་དགོས། ད་གསུམ་པ་དེ་ག་རེ་རེད་ཟེར་ན། དེ་འདྲའི་ཅིག་གི་ད་ཉམས་ལེན་བྱས་པ་ཡིན་ན་ཉི་མ་རྟག་པར་རེ་བཞིན་འཆི་བ་ལ་ཡང་གྲ་སྒྲིག་རེ་བྱས་བྱས། ཨ་ནི་ཅིག་ཉི་མ་རྟག་པར་རེ་བཞིན་འདུག་བསམ་བཏང་བསྡད་པ་ཡིན་ན་དངོས་གནས་སང་ཉིན་འཆི་བ་རགས་པ་འདྲ་བོ་དེ་དངོས་གནས་དྲང་གནས་ཀྱི་འཆི་བ། སྤྱིར་བཏང་ན་ཉི་མ་རྟག་པར་རེ་ཤི་ད་ཤི་ཟེར་བ་མ་རེད་པས། སྐྱེ་འགག་གནས་གསུམ་བྱས་ཏེ་ཡོད་རེད་དེ། ཡིན་པ་ཡིན་ན་ཡང་ད་འཆི་བ་རགས་པ་རགས་པ་མངོན་དུ་གྱུར་པའི་གནས་སྐབས་ལ་ཡང་ད་ག་ད་ཉི་མ་རྟག་པར་རེ་བསམ་བཏང་བསྡད་ཀྱི་ཡོད་པ་ཡིན་ཙང་འཆི་བ་རགས་པ་མངོན་དུ་གྱུར་པའི་གནས་སྐབས་ལ་ཡང་ད་ག་ལ་གང་འཚམ་རེ་བ་ཅིག་ཁོ་ག་རེ་ཟེར་བས། དེ་ཅིག་གློ་བུར་དུ་ཅིག་བཀྲ་མ་ཤིས་པ་ཅིག་སླེབས་པ་རེ་ཞིག་མ་ཡིན་པ། ད་དེ་ནམ་རྒྱུན་ནས་ནམ་རྒྱུན་ལྡན་ནས་ཅིག་སོ་སོའི་གི་ཅིག་བསམ་བློའི་ནང་ལ་ཡོད་བསྡད་པ་ཅིག་དང་གྲ་སྒྲིག་ཡོད་བསྡད་པའི་གནས་ཚུལ་རེ་ཐོན་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་དེ་ལ་ཡང་སོ་སོའི་ག་རེ་ཡིན་ནའི་མིན་ནའི་ཅིག་ཏོག་ཙམ་ཅིག་ག་རེ་ཟེར། དེ་ཙམ་ཞིག་གིས་ཅིག་འཆི་བ་ལ་འཇིགས་མི་དགོས་པ་རེ་ཅིག་ཕལ་ཆེར་ཡོང་མདོག་ཁ་པོ་རེད་བསམ་དྲན་གྱི་འདུག། 所以我们对于这个死亡呢，我们是应该要去准备的，而且现在就应该去思维去做的，这非常的重要。所以在过去的祖师给了我们一个观修无常、修持无常的口诀，是什么呢？就是把我们的一天当作就是我们的一生哦。所以，当我们早上起床的时候，你就想啊，就像是从母胎中出生了。接着呢，会要可能盥洗，会要打扫清洁等等，你就想这好像是婴儿刚刚出生要洗浴身体是一样的。接着我们会吃东西、吃早饭等等，这就好像是被哺乳、被哺育，婴儿被哺育一般。接着我们就出门去工作了，开始一天，这就像是我们整个生命中成长、长大的这样的一个过程。最后工作完了，我们回到了家，晚上要睡觉前躺在床上，我们就想说，啊，这就是我要死亡的时刻了。所以这样子去思维的时候，我们就把我们的一天当作是我们一生来做思维。这样做呢，它有三种好处的。第一个，我们会更珍惜我们的每一天，我们不会再浪费很多的时间。第二个好处是，它会改变我们对于无常的那种消极的或者负面的一种感觉。一般来讲，我们会觉得无常、死亡呢，就好像哎呀，死亡了就黑暗一片，什么希望都没有了。但事实上并不是这样的。无常呢，它其实可以是光明、是积极的，它给了我们一个新的机会哦，它让我们有选择的机会，让我们能够重生、再生。就好像可能我们前一秒我们造作了恶业，我们可能做错了事情，但是下一秒我们可以选择忏悔，我们可以选择改变。它无常无常的这种情况之下，我们是能够改变的。再来第三个好处是，由于我们每一天都把它当成是一生，我们这样来练习的时候呢，我们等于说每天每天我都在准备着面对这个死亡。所以当我们真的到了临终或者到了死亡的那一刻的时候，死亡这件事情它就不再是一种意外啊，突发的一种噩耗，对你来说并不是了，它就是一个很平常，就是自然会发生的一件事情，所以你会更容易坦然地接受死亡。 ད་དེ་ནས་ཐ་མ་འདི། ཤི་ནས་ཇི་ལྟར་འགྱུར་བ་བསམ་ཟེར། 接着呢，第五个句子是思维死后会如何。 ད་འདི་དངོས་གནས་ག་རེ་ཟེར་བས། ཤི་ནས་ག་རེ་ཟེར་བས། ད་ག་རེ་ཆགས་རེད་ཟེར་ཡ་དེ། ད་ ད་དཔེ་ག་རེ་ཞུ་རེད་ཅིག་ད་ང་ཚོས་དངོས་སུ་ནི་མིག་གིས་མཐོང་གི་ཡོད་མ་རེད། ཡིན་ནའི་ང་ཚོས་མ་མཐོང་བ་ཙམ་ཞིག་གིས་གང་ཡང་ཆགས་ཀྱི་མ་རེད། གང་ཡང་ཡོད་མ་རེད་ཟེར་ལབ་ཐུབ་ཀྱི་མ་རེད་པ། ག་རེ་རེད་ཟེར་ན། ང་ཚོས་ད་ལྟ་ཧ་མ་གོ་བའི་ཤེས་བྱ་མང་པོ་ཅིག་ཡོད་པ་འདི་མངོན་གསལ་དོད་པོ་རེད། སྔར་ཧ་མ་གོ་བ་དེ་འདྲའི་གསར་དུ་ཧ་གོ་བ་མང་པོ་བྱུང་ཡོད་རེད། ཚན་རིག་གི་ཐོག་ནས། ད་དུང་ཡིན་ན་ཡང་། ད་དུང་སྔར་ཧ་གོ་བའི་ཤེས་བྱ་དེ་ལས་སྔར་ཧ་མ་གོ་བའི་ཤེས་བྱ་གྲངས་མང་ལ་རྒྱ་ཆེ་བ་ཡོད་པ་ཡིན་དུས་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་ཨ་ནི་ཅིག་ང་ཚོས་ཧ་མ་གོ་བ་ཙམ་ཞིག་དང་། ང་ཚོས་དེ་ལྟར་ཅིག་ག་རེ་ཞུ་རེད་ཅིག་སྒྲུབ་བྱེད་ཀྱི་རིགས་པ། སྒྲུབ་བྱེད་ཟེར་ན་འགྲིག་གི་འདུག་དཔང་རྟགས་མ་རྙེད་པ་ཙམ་ཞིག་གིས་དེ་མེད་པ་རེད་ཟེར་ལབ་ཐུབ་ཀྱི་མ་རེད། དེ་རིང་དེའི་རྒྱུ་མཚན་བརྟེན་ད་གང་ལྟར་ཅིག་ཤི་ཚར་ནས་ཀྱང་ད་ཅིག་སྐྱེ་བ་སྔ་ཕྱི་ཁས་ལེན་མཁན་རེ་བ་ཕྱིན་པའི་མི་ན། ད་ཅིག་ཤི་ཚར་ནས་མེད་འགྲོ་གི་ཡོད་ན་ད་འགྲིག་གི་འདུག་སྟེ། ཡིན་ནའི་ཤི་ཚར་ནས་མེད་འགྲོ་བ་མ་ཡིན་པ། སླར་ཡང་ཅིག་ག་རེ་ཞུ་རེད་ད། འཇིག་རྟེན་ཕ་རོལ་ཟེར་མ་རེད་པས། ད་ཅིག་སྐྱེ་བ་གཞན་དང་གཞན་དག་ཏུ་སྐྱེ་བ་ལེན་གྱི་ཡོད་པ་ཅིག་ད་དེའི་སྐབས་ལ་ཡ་ཨ་ནི་སོ་སོའི་ལུས་དང་ལོངས་སྤྱོད་ལ་སོགས་པ་མཉམ་དུ་འགྲོ་ཡ་མེད་པ། ག་རེ་མཉམ་དུ་འགྲོ་གི་རེད་ཟེར་ན། རང་གིས་བསགས་པའི་ལས་དཀར་ནག་དེ་མཉམ་དུ་འགྲོ་གི་རེད། དེ་ལས་དཀར་ནག་དེ་མཉམ་དུ་འགྲོ་གི་ཡོད་རེད། བྱས་ཙང་ལས་དཀར་ནག་ག་འདྲ་ཅིག་བསགས་པ་ཡིན་ན་ཡང་། དེའི་གི་ཨ་ནི་ད་སྐྱེ་བ་སྔ་ཕྱི་བཟང་ངན་ག་འདྲ་ཅིག་ཡོང་མ་ཡོང་ཟེར་དེ། དེ་ལ་བརྟེན་དགོས་ཡོད་པ་ཡིན་དུས། དེ་ལ་རག་ལུས་བསྡད་པ་ཡིན་དུས་ཙང་ནི། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐྱེ་བ་ད་ལྟ་ཡིན་པ་ཡིན་ན་ཡང་ག་རེ་ཞུ་ཡ་ད་ཅིག་མ་འོངས་པ་ལ་ཡང་སྐྱིད་པོ་ཡོང་ཡ་ཅིག་ཕུགས་རྒྱང་རིང་པོའི་གི་ད་མ་འོངས་པའི་མདུན་ལམ། ད་གང་ལྟར་ཅིག་མདུན་ལམ་རིང་པོ་ཅིག་ལ་ཡ་བསམ་བཏང་བྱས། མི་ཚེ་གཅིག་མ་རེད། མི་ཚེ་གཉིས་མ་རེད། ད་གང་ལྟར་ཅིག་ད་འཁོར་བ་ནས་མ་ཐར་བར་དུ་དེ་ཅིག་ཚེ་རབས་མང་པོ་ཅིག་མར་འགྲོ་ཡ་ཡོད་པ་ཡིན་ཙང་། དེ་འདྲས་ཀྱི་ཅིག་ཚེ་རབས་མང་པོའི་གི་ཕན་བདེ་རླབས་པོ་ཆེ་རྒྱ་ཆེན་པོ། ག་རེ་ཟེར། ཕན་བདེ་རླབས་པོ་ཆེ་ཟེར་མི་འདུག་ཕན་བདེ་རྒྱ་ཆེན་པོ་དེའི་ཆེད་དུ་ང་ཚོ་ཅིག་ཚེ་ད་རེས་ཚེ་ཐུང་འདི་ཡིན་ན་ཡང་ཚེ་ཐུང་འདི་བློས་གཏོང་དགོས་བྱུང་པ་ཡིན་ན་ཕར་བློས་རུ་གཏོང་བྱས། ད་ག་ན་གྲ་སྒྲིག་རུ་ག་རེ་བྱེད་དགོས་ཡིན་ན་དེ་བྱེད་དགོས་ཡ་དེ་གལ་ཆེན་པོ་རུ་ཅིག་ཆགས་བསྡད་ཡོད་ས་རེད། 那讲到这一个部分，也就是说要思维死亡之后会如何的时的这个句子，那很多人可能会觉得，死后的世界我们都没有经验到，我们眼睛也没有看到过，没有经验到。但很多事情啊，虽然我们没有经验，但不代表它就没有，或者它是不存在的。就好像随着科技的进步，其实我们也慢慢地才了解到说，哦，原来我们还有那么多东西是我们不知道的，现在才慢慢地被发现。所以，当我们谈到说死亡之后的情况的时候，当然对于一个相信有来世、相信轮回的人来说，那我们知道，死亡之后并不就是终结，什么都没有了，而是接着会有来生，会有投生，会延续下去的。所以，当我们谈到死亡无常这个部分，第五个句子就要思维死后的情况会是什么。首先，在死亡的这个过程当中，我们很多东西是带不走的。首先，我们这个身体带不走，我们一生累积的财富也是带不走的。唯有会跟着我们的是什么呢？就是我们自己今生所积聚的各种的善跟恶的业，就是善业跟恶业会跟随着我们。也因为这种善恶业的力量，会牵引、导引我们，让我们投生到善道或者是恶道当中。所以很多时候，我们从现在开始，真的就要对于因果、对于止恶行善，要很小心跟谨慎，而且我们也要有一种长远的心哦，不要短视近利。我们应该要有一种长远的心，要想着，因为投生不就是一生两生而已，而是在我们未解脱轮回之前，我们还有好长的一段路要走，所以我们当下就必须要开始，为了将来更大的一种利益，这种广大的利益指的就是解脱的这种佛的果位，这种喜悦的利益呢，我们现在就真的是，就算要舍弃性命，我也都要止恶跟行善，都要从这样子当下的细微处开始做。所以这个是第五个，在讲到思维死后会如何的部分。 ད་དེ་ནས། ག་རེ་ཟེར་དགོས་འདུག་ཟེར་ན། དེ་དྲན་གྱི་ཡོད། འོ་ད་བྱས་ཙང་ད་དེ་འདྲས་ཀྱི་ཅིག་ལས་རྒྱུ་འབྲས་ཟེར་ཡ་དེ་དངོས་གནས་ཅིག་དེ་ལ་ཡང་སྒྲུང་ཅིག་ཡོད་རེད། སྔོན་མ་བླ་མ་ཅིག་ཡོད་རེད། བླ་མ་ཅིག་གིས་ཨ་ནི་རྒན་མོ་ཅིག་ལ་ཆོས་གསུངས་རེད། རྒན་མོ་ཅིག་ལ། འདི་གི་སའུནཌ་བོགས་དེ་སྐད་རྒྱག་མི་འདུག་རྒྱབ་ལོགས་སའུནཌ་བོགས་དེ་སྐད་རྒྱག་མི་འདུག་བྱས་ཙང་རྐྱང་ཅིག་བཟོ་ཡ་འདུག་ན། དེ་སྐད་མ་བརྒྱབ་ན་ང་ཚོས་རིན་པོ་ཆེ་གསན་གྱི་ཡོད་ས་མ་རེད། སྔོན་མ་བླ་མ་ཅིག་ཅིག་རྒན་མོ་ཅིག་ཆོས་གསུངས་པ་རེད། ཨ་ཙ་རྒན་མོ་ཅིག་ཆོས་གསུངས་པ་དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་དེ་ཚོ་གསུངས་རེད། དེ་གསུངས་ཡོང་དུས་ཙང་ནས་དེ་ནས་མ་དེ་མ་དེ་མ་དེ་འདི་འདི་འདི། འདི་རེད་འདི་རེད་ག་རེ། འདི་འདི། ཨ་ནི་གསུངས་དུས་ཙང་ནས་ཨ་ནི་རྒན་མོ་འདི་ད་ག་འདྲས་འདུག་བཀའ་འདྲི་གནང་ཡོད་ཟེར་བ། ཨ་ནི་རྒན་མོ་འདི། དགེ་བའི་ཕན་ཡོན་བཤད་དུས་བླ་མ་ཁྱོད་རང་མི་དགོས་དེ་རྒན་མོ་ང་ད་ག་ལ་གང་འཚམ་ཡོང་ས་རེད་ཟེར་གི་འདུག་སྡིག་པའི་ཉེས་དམིགས་བཤད་དུས་རྒན་མོ་ང་མི་དགོས་དེ་བླ་མ་ཁྱོད་རང་དཀའ་ལས་ཁག་པོ་ཡིན་ས་རེད་ཟེར་གི་འདུག་ཟེར། བླ་མ་ཁྱོད་རང་དཔེ་དཀའ་ལས་ཁག་པོ་རེད་འདུག་ད་དེ་མོས་གི་མྱོང་བ་གི་ཐོག་ནས་བཤད་དགོས་ད། ཁོ་ལས་འབྲས་ཕྲ་ཞིང་ཕྲ་བ་ནི་འཛིན་མ་དཀའ་ལས་ཁག་པོ་རེད་པ་མི་སུ་ཡིན་ནའི། ཨ་ནི་དེ་ནས་ཡིན་དུས་ཙང་ད་དེ་ག་རེ་བསྟན་དགོས་རེད་ཟེར་ན། ལས་འབྲས་པའི་ཕྲ་ཞིང་ཕྲ་བ་ནས་པའི་འཛེམ་དགོས་ཡ་རེད་ཅིག་ག་རེ་ཞུ་ད་པ། དེ་ཅིག་ཟེར་འདུག་བ། དེ་ཡང་པའི་ཅིག་དགེ་བ་ལ་བྲེལ་སོགས་ཕུལ་སོགས་བྱས་པ་རེད། དགེ་བ་ཟེར་ཡ་དེ་ང་ཚོ་དགེ་བ་གསོག་དུས་ཙང་ནས་སྤྲང་པོ་ལ་དཔེ་ལེན་དགོས་ཡོད། སྤྲང་པོ་དེ་ཚོ། སྤྲང་པོ་དེ་ཚོ་ཁྱེད་རང་ཚོ་མཐོང་གི་རེད། དེ་ཡང་སྤྲང་པོ་རུ་དེ་འདྲ་མང་པོ་འདུག་བ། དེ་ཚོའི་གི་ཨ་ནི་ཁོ་ཉི་མ་གཅིག་ལ་ཡ་ཨ་ནི་ད་ག་རེ་ཞུ་བ་ཅིག་སྒོར་མོ་གཅིག་ཐོབ་མ་ཐོབ་ཐེ་ཚོམ་རུ་བྱེད། སྒོར་མོ་གཅིག་ཐོབ་པ་ཡིན་པས་ན་ད་ཁོ་ཅིག་སེམས་པ་དགའ་པོ་རུ་བྱས་ཅིག་ད་དེ་རིང་ཅིག་ཡག་པོ་ཅིག་ཐོབ་སོང་བསམ་པ་རུ་ཅིག་ཡོང་གི་རེད། བྱས་ཙང་ད་ག་ནང་བཞིན་ང་རང་ཚོ་ཡིན་ན་ཡང་དགེ་བ་གཅིག་མ་གཏོགས་བསགས་མ་ཐུབ་པ་ཡིན་ན་ཡང་ད་གཏན་དངོས་གནས་དྲང་གནས་དགེ་བ་གཅིག་བསགས་ཐུབ་པ་དེ་ལ་དགའ་བ་སྒོམ། དེ་གི་སྤྲོ་བ་སྐྱེ་དེ་བྱ་བ་རེད། དེ་འདྲས་མ་བྱས་པ་ཅིག་མཚམས་མཚམས་ང་ཚོས་དགེ་བ་བསགས་དུས་ཙང་དགེ་བ་ཆེན་པོ་ཅིག་དགེ་བ་གྲངས་མང་པོ་ཅིག་བསགས་དགོས་བསམ། ད་དེ་ཡང་ཅིག་ཕྱུག་པོ་དེ་ཚོ་ནང་བཞིན་ཅིག་ཕྱུག་པོ་དེ་ཚོས་ཀྱི་ད་དཔེར་ན་ཅིག་ཅ་ལག་རབ་ཉོས་པ་ཡིན་ན་ཅ་ལག་པའི་གོང་ཆེ་མིང་ཆེ་མོ་ཊ་ཅིག་ཉོས་པ་ཡིན་ན་མོ་ཊ་རྫིག་ག་དེ་ཚོ་ཉོ་བཞག་ར། ཡིན་ན། ད་དེ་སྤྱི་བཏང་གི་མི་འདི་ཉོ་ཐུབ་མ་རེད་པ་ད། བྱས་ཙང་ང་ཚོའི་དགེ་བ་གསོག་དུས་ཙང་སྤྲང་པོ་ནང་བཞིན་བྱས་ནས་ཏོག་ཙམ་ཏོག་ཙམ་བྱས་བྱས་བསགས་ནས་ཨ་ནི་དེ་ག་རེ་ཞུ་བ་ཡིན་ཅིག་བསགས་སྒྲུབ་ག་རེ་ཞུ་བ་བྲེལ་སོགས་ཕུལ་སོགས་བྱས་པ། ད་དེ་མི་དགེ་བ་དེ། ཉོན་མོངས་པ་དེ་ཚོ་ད་རགས་པ་རགས་པ་གསུངས་པ་རེད་ད། སོ་སོ་ལ་ཡ་ད་ཉོན་མོངས་པ་མང་པོ་ཞེ་པོ་ཅིག་ཡོད་རེད་པས། ཉོན་མོངས་པ་རྣམ་གྲངས་མང་དྲགས་ད་ཡིན་པས་ན་ཉོན་མོངས་པ་དེ་ཚོ་སྡེབ་གཅིག་ལ་ཡ་དུས་གཅིག་ལ་ཡ་གཉེན་པོ་བསྟེན་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། ད་དེ་རིམ་པས་བཞིན་དུ་བྱས་ནས་གཉེན་པོ་བསྟེན་དགོས་རེད། དེ་ཡང་དང་པོ་སོ་སོ་ལ་དང་པོ་པའི་གར་ཉོན་མོངས་པ་སུ་པའི་ཤུགས་ཆེ་ཡ་དང་མངོན་འགྱུར་ཆེ་ཡ་ནུས་པ་ཆེ་ཡ་ཡོད་པས་དེ་སྔོན་ལ་ཕར་གར་སོ་གཉེན་པོ་བསྟེན་ཅིང་དེ་བཀག་ཨེ་ཐུབ་བལྟས། དེ་ནས་པའི་རིམ་པ་གཉིས་པ་གསུམ་པ་བྱས་བྱས་གང་ལྟར་འཆར་གཞི་རུ་བཟོས་འདི་འདྲ་བྱ་དགོས་རེད་མ་གཏོགས་ཉོན་མོངས་པ་གཉེན་པོ་བསྟེན་ཡིན་བྱས་བྱས་པའི་གར་སོ་ལས་ཉོན་མོངས་པ་འདི་ལ་གཉེན་པོ་འདི་ཐང་ཟེར་ཡ་ཅིག་རྩ་ནས་མེད་བསྡད་པ་ཅིག་ལ་ཡ་ཉོན་མོངས་པ་ལ་གཉེན་པོ་བསྟེན་ཡིན་བྱས་བྱས་པའི་ཅིག་དེ་གར་སོ་ལ་ད་ཅིག་ཕ་གི་ཅི་སྤོམ་སྤོམ་འདྲ་བ་ཅིག་གར་སོ་ལ་ཅིག་དེ་འདྲའི་རེ་ཅིག་ཕར་བཞག་བཞག་ན། དེ་ང་ཚོས་ནམ་རྒྱུན་ཉོན་མོངས་པ་སོ་སོ་སོ་ལ་ཁ་ཐུག་ཁ་ཐུག་པས་རྣག་ཐོག་གཙག་གིན་ཟེར་ཅིག་སུ་དུ་རྣག་ཁོ་རང་ག་ལ་ཡང་གཙག་རྒྱབ་བཞིན་དེ་འདྲས་མ་བྱས་ཙང་དུས་རྒྱུན་ཅིག་ཅི་སྤོམ་སྤོམ་འདྲ་བ་ཅིག་ཁ་ཤམ་ཟེར་བ་ཅིག་ད་ཚང་མ་ཉོན་མོངས་པ་ཚང་མ་ཡག་པོ་མ་རེད་ཟེར་བ་ཅིག་ཕར་གར་སོ་ཅིག་ཚང་མ་ལོ་ལ་ཡང་ད་གར་སོ་ད་ཅིག་ཕར་བསམ་བློ་པའི་ཤམ་ཟེར་ཅིག་ཕར་བཏང་བཞག་པ་འདི་ཕལ་ཆེར་འགྲིག་གི་ཡོད་ཀྱི་མ་རེད་བསམ་གོ། དངོས་གནས་དྲང་གནས་པ་རེ་རེ་བཞིན་དུ་པའི་གར་སོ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 ་ལ་ཉོན་མོངས་སྤང་བྱ་སོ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 ་ལ་གཉེན་པོ་སོ་སོ་སོ་པའི་དེ་དངོས་སུ་དེའི་ཐོག་ལ་ཡང་འགྲོ་བ་ཅིག་དང་ཨ་ནི་དེའི་ཐོག་ལ་གས་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཡིན་པ་འདྲ། ད་གང་ལྟར་ན་དེ་ ད་དེ་འདྲ་ཅིག་འདྲ་ཡ་ད། 所以在这里我们知道说，要注重这个业力因果，这是很重要的。所以有一个故事哦，这里的故事呢是谈到过去呢有一位上师，他在对一位老婆婆说法，那他就讲到了，开示到了这个善业它的利益，还有恶业它的这种过患，就它不好的地方在哪里。那这个老人呢，老婆婆听完之后呢，她也说，她说，她就对这个上师说：“哎呀，您讲的这个善业的利益啊，这个我也做得到。那你讲到这种恶业呢，恶果的时候呢，别说我了，您自己也可能很麻烦喽。”所以这里是在讲这种善业跟恶业的一些情况了。所以的确，善业恶业它真的是很重要的。那么，所以当我们在做善业的时候，所以在善业，当我们在面对善业，或者我们说在要做善事啊、行善的时候，我们要有一个观念是很重要的，就是我们这时候做善事的时候，我们要想自己就像是乞丐一般的那样子。这是什么意思呢？就好像一个乞丐哦，他一天当中就算只是得到了一口饭吃，他都会非常的珍惜，他会非常的高兴。所以同样，我们一天当中如果做了一件善事，或者可能只是一个小小的善事，我们都应该要珍惜，而且要感受到欢喜。所以在行善的时候，不要把自己这想成是一下就要做到那种如同非常富有的人一般那种要广大的、要非常多的善行啊，或者是好像富有的人一般，他总是要的是多的，要最好的车子，要最好的，要很多台，并不是这样子。因为一般人我们是做不到的。我们行善呢，必须是积少成多，必须从每天当中的一点一滴的小事当中去做起，而且要记得，要像是乞丐一般，一点点的善行你都会珍惜，而且你也都感到非常非常的欢喜。这是我们面对这种行善的时候该有的态度。接着，当我们在面对恶业的时候啊，我们该有的态度是什么呢？首先，每个人我们的烦恼真的是非常非常的多，而且有一些每个人的特别粗重的烦恼是不太一样的。那因此，当我们在面对我们对治我们的烦恼，或者说面对要止息我们的恶行的时候呢，我们这时候就不能够泛泛的说，啊，哎呀，烦恼都不好啊，我就对治一切的烦恼，这样是没有用的。你也很难说一次性的就对治掉所有的烦恼，这是做不到的。而我们必须要做的是有焦点性的，从我们特别粗重的、特别强烈的那个烦恼开始去对治它。那这就有点像一句话说，叫我们必须要对症下药了，而不就是说，哎，吃什么药都可以，那样是没有用的，而是你真正知道说我最重的病是什么，然后对症下药。同样，我烦恼最重的是什么，我就从它先开始找到方法，降服对治这个烦恼，然后再一个一个次第的第二个、第三个、第四个各种的烦恼，我们这样逐渐的去对治它。那这个呢，就是我们对治，在面对这种恶业烦恼的时候，我们该有的态度。 ཨོ་ཡ། ད་དེ་གི་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་འདི་གི་ཨ་ནི་མི་ཚེ་འདིའི་སྣང་ཤས་ལྡོག་པ་དེའི་ཐབས་ལ་ཡ་དེ་གཉིས་པོ་དེ་གསུངས་ཡིན་པ་རེད། ད་བློ་ལྡོག་རྣམ་བཞིའི་ནང་ནས་གཉིས་པོ་དེ་འདུག་གསུངས་ཡིན་པ་རེད། དེ་རིང་ཡིན་དུས་ཙང་ནས་ད་ཚེ་བློས་ཐོངས་ཟེར་ཡ་དེ་གནད་འགག་རེད་པ་འདི་ལ། ཡིན་དུས་ཙང་ནས། དེ་ནས་ཡིན་དུས་ཙང་ནས། འདི་འདྲ་ཅིག་བླ་མ་གོང་མ་རྣམས་ཀྱིས་གསུངས་ནས་ཡ་བའི་ཚེ་འདིའི་ཕུན་ཚོགས་སྒྲུབ་པ་ལ་བའི་རྩེ་གཅིག་པའི་བློ་ཡོད་པ་ཅིག་ཡིན། བློ་ཅིག་ཡོད་ན་བའི་རྩེ་གཅིག་པ་ཚེ་འདིའི་གི་འདོད་ཡོན་ལོངས་སྤྱོད་ཕུན་སུམ་ཚོགས་པ་སྒྲུབ་འདོད་ཀྱི་དེ་འདྲའི་གི་བའི་བློ་ཅིག་ཡོད་པ་ཡིན་མིན་ན། རྩེ་གཅིག་པའི་བློ་ཅིག་ཡོད་པ་ཡིན་མིན་ན། ད་དེ་ལས་ཆོས་སྒྲུབ་པ་ལ་བར་ཆད་ཆེ་བ་མེད། དེ་ཡང་ཨ་ནི་རྗེ་བཙུན་མར་པ་ལོ་ཙཱ་གིས། བུ་འཇིག་རྟེན་འདི་བློས་མ་ཐོངས་པར། ཚེ་འདིའི་བྱ་བ་དང་དམ་པའི་ཆོས་བསྲེས་ན། ཕན་ཚུན་བསྲེས་བཞག་ན། ཆོས་འདི་ཤོར་ཟིན་པ། ཆོས་འདི་ཤོར་ཟིན་པ་དེ་རང་ཡིན། འདུག་གསུངས་ཡོད་རེད། དེ་འདྲ་ཅིག་ཨོ་གང་ལྟར་ཚེ་འདི་དང་ཚེ་འདི་པའི་གི་དེ་ནི་པའི་ག་རེ་ཟེར་རེད། བྱ་བ་དང་དམ་པའི་ཆོས་བསྲེས་པ་ཡིན་ན་ད་ཆོས་དེ་ཤོར་ཟིན་པའམ། ཆོས་གང་ལྟར་ཆོས་ཉམས་ལེན་ཟེར་ཡ་དེ་མེད་པ། ཆོས་ཉམས་ལེན་ཟེར་ཡ་གི་མིང་བཏགས་ཡ་ཡོད་མེད་པ་ཆགས། དེ་འདྲ་ཡིན་དུས་ཙང་ད་དེ་འདྲ་བཤད་ཡོད་ད་འོ་ན་ཚེ་འདི་དོན་དུ་གཉེར་བ་ཟེར་དུས་ཙང་ག་འདྲ་ཅིག་རེད་ཟེར་ན། ཚེ་འདི་དོན་དུ་གཉེར་བ་ཟེར་དུས་ཙང་ང་ཚོ་ཅིག་ཟས་དང་གོས་ཁ་ལག་ཟ་ཆོག་གི་མ་རེད་པས། དུག་ལོག་གོན་ཆོག་གི་མ་རེད་པས། ཡང་ན་ཅིག་ག་རེ་ཞུ་བས་ཨ་ནི་གཏམ་སྙན་གྲགས་རྩ་བ་ནས་ཡོད་ཆོག་གི་མ་རེད་པས། ཨ་ནི་ད་ནང་བཞིན་གྱི་ག་རེ་ཞུ་རེད་ད། ཚེ་འདིའི་གི་ད་ག་འདྲ་ཚང་མ་ལ་ཡོད་ཆོག་མ་རེད་པས་ཟེར་ན། དེ་ཡང་མ་རེད། ད་གཙོ་བོ་འདི་དེ་དགོས་རེད་པ། དེ་དགོས་རེད་པ། དེ་དགོས་མ་རེད་ཟེར་ན་དེ་ཧམ་པ་ཚ་རེད། ཁ་ལག་ཟ་དགོས་རེད་མ་གཏོགས་ཁ་ལག་མ་ཟས་ན་ཤི་འགྲོ་རེད་པ། ཤི་སོང་ན་ཆོས་ག་འདྲ་ཞིག་སྒྲུབ། དུག་ལོག་མ་གྱོན་འཁྱག་ནས་ཡང་ཤི་འགྲོ་རེད་པ། ཤི་སོང་ན་ཆོས་ག་རེ་ཞིག་སྒྲུབ་རེད། ད་དེ་བས་ཁ་ལག་མི་ཟ་དུག་ལོག་མ་གྱོན་པས་དེ་སྒྲ་ཇི་བཞིན་དུ་བས་ཇི་མ་ཇི་བཞིན་ཉམས་སུ་ལེན་བསྡད་མཁན་དེ་རྗེ་བཙུན་མི་ལ་རས་པ་ཙམ་ཡིན་ས་རེད། ད་ཡིན་པའི་ཁོ་རྗེ་བཙུན་མི་ལ་རས་པ་དེ་དེ་ནང་བཞིན་མི་ཚང་མས་ཀྱང་འབྱུང་མ་རེད་པ། དེ་ཚང་མས་བྱེད་དགོས་མ་རེད་ལ། སྤྱིར་བཏང་དེ་ཡག་པོ་ཞེ་པོ་རེད། དེ་ཡིན་མིན་དེ་མི་ཚང་མས་བྱེད་དགོས་མ་རེད་པ། ད་མི་ཚང་མ་ལ་ཁོ་རང་ལ་ཡག་པོ་རེད་དེ་མི་ཚང་མ་ལ་དེ་ཡག་པོ་མ་རེད་པ། ཡང་དེ་འདྲ་ཡིན་དུས་ཙང་ནས། མི་ལ་རས་པ་ནང་བཞིན་གྱི་ང་ཚོ་ཅིག་འགྲོ་ཁ་ཅིག་ཉི་མ་གཅིག་ཕལ་ཆེར་བསྡད་ཀྱི་མ་རེད། གངས་མཐོན་པོ་འདི་འདྲ་ཅིག་ལ་ཕྱིན། རི་མཐོན་པོ་འདི་འདྲ་ཅིག་ལ་ཕྱིན། དུག་ལོག་ནི་རས་ཐོག་ཅིག་མ་གཏོགས་གོན་ཡ་ཡོད་མ་རེད། དུག་ལོག་འདི་རས་བསྡད་པ་ཅིག་ཕལ་ཆེར་གོན་ཡ་ཡོད་ས་མ་རེད་ད། དེ་ནི་གངས་རི་མཐོན་པོ་འདི་འདྲའི་སྒང་ལ་ཡ་གངས་འདི་འདྲ་ཅིག་ཡོད་རེད། གྲང་ངར་འདི་འདྲ་ཅིག་ཡོད་རེད། ད་གྲང་ཚད་ཀླད་ཀོར་འོག་གི་ད་པའི་20 30 40 50་ག་ཡིན་ན་གཅིག་ཡིན་གྱི་རེད་པ། ད་དེ་འདྲ་ཅིག་ཡོད་རེད། ཁ་ལ་ཟ་ཡ་ནི་ཡོད་མ་རེད། རྒྱབ་ལ་གོན་ཡ་ནི་ཡོད་མ་རེད། ད་དེ་འདྲ་ཅིག་ག་པར་བསྡད་ཐུབ་རེད་དེ། དེ་འདྲ་ཡིན་དུས་ཙང་ནས་རྗེ་བཙུན་མི་ལས་བྱེད་ཡ་དེ་ཁོ་རང་ལ་ཡག་པོ་རེད་དེ་མི་ཚང་མ་དེ་ཡག་པོ་ཡིན་པ་ཅིག་བྱེད་ཐུབ་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཡང་ཚེ་བློས་ཐོངས་ཟེར་ཡ་འདི་ག་རེ་རེད་ཟེར་ན། ཁ་ལག་ཟ་ཆོག་གི་མེད། དུག་ལོག་གོན་ཆོག་གི་མེད། ད་ག་ནང་བཞིན་གཏམ་སྙན་གྲགས་ཡོད་ཆོག་གི་མེད་ཟེར་གྱི་ཡོད་མ་རེད། ད་འོ་ན་ག་རེ་རེད་ཟེར་གྱི་ཡོད་རེད་ཟེར་ན་རེད་བསམ། 因此，在这里讲到今天呢，我们谈到了四共加行前面的头两个，也就是思维暇满人身的难得，还有思维死亡无常。这两个呢，它帮助我们达到什么样的情况？就是帮助我们能够放下，或者说断除我们对于今生的各种的贪着。这可以说就是断贪着最重要的两种思维的法门，可以说是两个关键了。那所以在过去的许多噶举的祖师会告诉我们说，如果一个人他是一个太专注、太认真专注于要得到今生的各种的财物也好、名声也好，或者各种事物的人的话呢，那祖师们说，没有比这个会造成修持佛法更大的一个障碍了。同样，过去还有噶举的祖师提到说，如果我们在今生将就是世间法跟佛法混合在一起，就是你还是没有放下对于今生的贪着，然后又想跟修持混合在一起的话，那是永远也不可能成为一个真正的行者的，甚至连修行者的这个名称都称不上的。好，所以在这一段我们讲到了四共加行的前两个，都在谈到一个重点，就是说要断除我们对于今生的各种的贪着。那这句话到底意思是什么呢？什么叫做贪着此生呢？是不是代表说我们就不能够再吃东西了，不能够再吃好的东西了，或者说不能够再穿着了，再穿衣服了，再穿着各种好的衣服了，或者说我是不是就不能够再有名声、再有权势了呢？并不是这个意思。其实我们这些东西都是需要的。我说我断除了此生，所以我这些都不需要了，那可能是随便乱说的，因为每个人都需要吃东西，不吃会死，那我们怎么修持？不穿会冷死，我们怎么能够继续修持佛法呢？当然，按照这样子来形容说，不贪着这些食物，不贪着衣服，不贪着名声等等，的确，你说，哎，像密勒日巴尊者，他不是也做到了吗？当然，他是一个非常特殊的例子，也是一个非常好的修持的一个模范、一个典范。但是，并不是每个人都必须要做到跟他一样那个样子。很多法门适合他的，适合某个人的，并不见得也适合我们这样子去做。所以每个人都是不一样的。就像你看刚刚谈到密勒日巴尊者，很多时候如果我们现代人要变得跟他一样去行持，我们大概一天都待不下去了。譬如说，如果在冈底斯山上，你只穿着一块布在那修行，想一想，那个温度可是零下20、30，可能40、50度呢。那还有食物也都是很难得到的，所以你没有什么吃的，也没有能够保暖的衣物，那要存活真的是非常的困难的。所以佛法的很多修持方式，它适合某些人，但不见得就适合另外一些人哦。所以每个人要看自己的情况而做修持。 ངས་རྣམ་པ་ཚོ་ལ་དཔེ་མཚོན་ཞུས་པ་ཡིན། དེང་སང་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡ་མོ་ཊ་མི་ལིན་5་ནི་འབྱོར་རེད། མི་ལིན་5། མི་ལིན་ཟེར་ས་ཡ་རེད་པ། ས་ཡ་5། བོམ་བེ་དང་ཅེན་ནའི་དང་ཀ་ལི་ཀ་ཏ་དང་ག་ཚང་མ་ལོ་མོ་ཊ་ཕྱོགས་གཅིག་བསྡོམས་བཞག་ན་རྒྱ་གར་གྱི་ལྡི་ལི་གི་མོ་ཊའི་གྲངས་ཀ་ཐུག་གི་ཡོད་མ་རེད། ད་དེ་འདྲ་ཅིག་མོ་ཊ་མང་པོ་ཅིག་ཡོད་རེད། ད་ག་དུས་ཡིན་ན་ཕར་ཚུར་ཏོག་ཙམ་འགྲོ་ཡིན་ན་མོ་ཊ་ཚང་མ་འཇམ་ཆགས་སོང་བ་རེད། མོ་ཊ་ཚང་མ་འགག་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད་ད། ལྷག་པར་དུ་ཨ་ནི་ཅིག་སྨན་ཁང་ནང་ལ་ཛ་དྲག་གི་འགྲོ་དགོས་མཁན་དེ་འདྲ་ཡིན་ན་ཞེ་པོ་ཅིག་དཀའ་ལས་ཡོད་སོང་། འགྲོ་ཡོང་ཡང་སྐད་མི་སྐད་མོ། སྨན་ཁང་གི་ཨེམ་བུ་ལེན་སི་དེ་ཚོ་ཅིག་སྨན་ཁང་མོ་ཊ་དེ་ཚོ་སྐད་དང་ཉེན་བརྡ་བཏང་ད་བཏང་ག་ཅིག་འདུག་ཉེན་བརྡ་བཏང་མ་བཏང་ག་ཡོད་འགྲོ་ས་སྐད་མི། ད་དེ་ནས་ངའི་མོ་ཊ་བཏང་མཁན་དེ་ལ་ཁོ་དྲིས་པ་ཡིན། ད་མོ་དེང་སང་ལྡི་ལི་ལ་མོ་ཊ་སྔོན་མ་ལས་མང་རུ་ཕྱིན་འདུག་ག། ང་སྔོན་མ་དེ་རྒྱ་གར་སླེབས་འགྲོ་དུས་བ་འདི་འདྲའི་མང་པོ་མི་འདུག་དེང་སང་མང་རུ་ཕྱིན་འདུག་ག་ཟེར་ནས། ད་མང་རུ་ཕྱིན་ཡོད་རེད། ད་དུང་མོ་ཊ་མང་རུ་འགྲོ་རེད། ཉི་མ་རྟག་པར་རེ་བཞིན་པ་ཉི་མ་རེ་རེ་ལ་མོ་ཊ་གསར་པ་3000་ཙམ་མོ་ཊ་བཏང་མཁན་ཌ་རའི་ཝར་ཁ་ལོ་བ་3000་ཙམ་ཅིག་གིས་རེ་ཇི་སི་ཊྲེ་ཤན་བྱེད་ཀྱི་ཡོད་རེད། ཐོ་བརྒྱབ་ནས་མོ་ཊ་བཏང་ཆོག་ཡག་གི་ལག་འཁྱེར་ཞུ་བསྡད་ཀྱི་ཡོད་རེད། བྱས་ཙང་ད་ག་རེ་ཟེར་ནས། དེ་དེ་འདྲས་ཀྱི་མོ་ཊ་མང་པོ་ཅིག་ག་འདྲས་ཆགས་འགྲོ་གི་རེད་ཟེར་ལབ་དུས་ཙང་ད་དེ། ཨ་ནི། སོ་སོའི་གྲོང་པ་ཁྱིམ་མཚེས་ཅིག་མོ་ཊ་ཅིག་ཉོས་ན་ད་སོ་སོའི་དེ་དངོས་གནས་དྲང་ཅིག་མ་ཉོས་ན་ཐབས་མེད་པ་འདྲ་ཅིག་ངོ་ཚ། དེ་ནས་པའི་གར་ཤོར་ཡ་ཅིག་ད་ནང་བཞིན་གྱི་ཁ་སྐྱེངས་ནས་ད་ཉོ་བཞག་པ་རེད་ད། ད་ནི་རྒྱ་གར་མོ་ཊ་དེ་ཚོ་གོང་ཆེན་པོ་འདྲ་ཞིག་མ་རེད་པ། རེད་ཉོ་བཞག་པ་རེད། དེ་རེད་ད། ཚེ་འདི་པ་ཟེར་དུས་ཙང་ནས་ཞེན་ཆགས། མོ་ཊ་ཉོ་དགོས་མིན་སོ་སོའི་བསམ་བློ་ཡག་པོ་བཏང་ཡོད་མ་རེད་ད། སོ་སོའི་ངོས་ནས་ཉོ་དགོས་ཀྱི་འདུག་དང་མི་འདུག་སོ་སོའི་གི་ཨ་ནི་དེ་ལ་དགོས་པ་འདུག་དང་མི་འདུག་སོ་སོ་ལ་ཡ་བསམ་བློ་གཏོང་ཡོད་མ། མི་གཞན་དག་ག་རེ་བྱེད་བསྡད་འདུག་མི་གཞན་དག་ཅིག་བྱེད་དུས་ད་སོ་སོས་དེ་བྱས་བཞག་རེད། དེ་ནས་ད་དེ་པའི་མིག་བཙུམ་ནས་ལས་ཀ་ལས་བཞག་རེད་མ་གཏོགས་པའི་གི་མིག་གདངས་ནས་བསམ་བློ་ཡག་པོ་བཏང་ནས་བྱས་ཡོད་མ། དངོས་གནས་དྲང་གནས་དགོས་པ་ཅིག་དེ་རེད་འདུག་ད་མི་དགོས་པ་ཅིག་རེད་འདུག་བསམ་བློ་བཏང་། འོ་དེ་ལ་ཡང་ད་ཚེ་འདི་པ་ཟེར་ཡ་དེ་འདི་ཅིག་རེད་ཡིན་པ་འདྲ། གང་ལྟར་ཚེ་འདི་པའི་ཞེན་པ་ཟེར་ཡ་དེ། དགོས་མི་དགོས་རྩ་ནས་བསམ་བློ་མ་བཏང་ཅིག་མི་གཞན་དག་ག་རེ་བྱེད་འདུག་དང་ད་ག་ནང་བཞིན་སུ་བྱས་བཞག་རེད་པ། གཞན་མ་གཏོགས་མི་སོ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 ་ལ་རྣམ་དཔྱོད་རེ་རེ་ཡོད་རེད། དེའི་རྣམ་དཔྱོད་ཀྱི་རྩལ་བཏོན་ཅིག་སོ་སོ་སོའི་གི་ཅིག་འཚོ་ཐབས་ཡིན་ན་ལའིབ་ལི་ཧུཌ་རེད་ཟེར་ན་འདྲ། འཚོ་བ་སྐྱེལ་སྟངས་རེད། མི་ཚེ་སྐྱེལ་སྟངས་དེ་སོ་སོ་སོ་ལ་ཡ་ཐུན་མོང་མ་ཡིན་པ་རེ་རེ་ཡོང་ཆོག་གི་རེད་པ་དེ། ཡིན་གཅིག་མིན་གཅིག་མི་གཞན་དག་ག་རེ་བྱེད་འདུག་ན་དེ་བྱེད་དགོས་ཡ་མེད་པ། སྔོན་གྱི་དེ་ནས་པའི་ག་རེ་ཟེར་ད་ཅིག་བླ་མ་དང་གྲུབ་ཐོབ་དེ་ཚོ་ཁོ་རང་ཚོ་ཁོ་རང་ཚོའི་གི་དེ་ནས་ཅིག་རྣམ་པར་ཐར་པ་གཞན་དང་མི་འདྲ་བ་རེ་སྐྱེ། རྣམ་པར་ཐར་པ་གཞན་དང་མི་འདྲ་བ་རེ་བསྟན་ཡོང་དུས་ཙང་ནས་ཨོ་ད་ཁོ་ཡང་ཅིག་ཁྱད་ཆོས་དམིགས་བསལ་རེ་ཆགས་ནས་མི་ཚང་མས་ཀྱི་བསྟོད་བསྔགས་ཡུལ་རུ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ང་རང་ཚོ་བྱས་ཆོག་ཡ་རེད། ཡིན་ན་ང་ཚོ་དེ་བྱེད་དགོས་མ་རེད་ད། ང་ཚོས་མིག་བཙུམ་ནས་ད་ག་རེ་ཡིན་ན་པ་བྱས་བཞག་རེད། ད་ནང་བཞིན་དེ་ཙམ་དུ་མ་རེད། ད་དེང་སང་ཚོང་པ་དེ་ཚོ་ཡིན་ན་ཡང་ང་རང་ཚོ་ལ་དེ་འདྲས་ཀྱི་པའི་ག་རེ་ཟེར། ག་རེ་ཟེར། དམུས་ལོང་གི་ཞེན་པ་ཅིག་ཡོད་པ་དེ་ཧ་གོ་ནས་དེ་ནས་ཁོ་ཚོས་ཀྱི་དེ་བེད་སྤྱོད་བཏང་ནས། འདོད་པ་དེ་བེད་སྤྱོད་བཏང་ནས་དེ་ནས་འདྲ་མི་འདྲ་ཁྱབ་བསྒྲགས་འདྲ་མི་འདྲ་བཏང་ནས། ཊི་ཝི་ནང་ལ་ཁྱབ་བསྒྲགས་བཏང་ན་འདྲ། ལམ་ཁ་ལ་ཁྱབ་བསྒྲགས་སྦྱར་ན་ཨེ་དྲག་ད་ཅིག་བྱས་ཡོང་དུས་ཙང་ནས་མི་ཚང་མ་ལོ་དེ་ནས་བས་དེ་གི་བས་བཀུག་ཡོང་དུས་ཙང་ནས་དེ་ནས་དོན་དག་རྡོག་རྡོག་རང་དབང་བྲལ་རེད། སྔོན་མ་དེ་བས་དེ་ཚོའི་ནང་ལ་སྦག་སྦག་དེ་འདྲའི་མོ་ཊོ་སའི་ཀལ་མོ་ཊོ་ག་རེ་ཟེར་དེ་མོ་ཊོ་བའི་སི་དེ་འདྲའི་ཁྱབ་བསྒྲགས་བཏང་ཅིག་མི་གཅིག་ཕི་ནས་དུག་ལོག་ནག་པོ་ཟུར་གནམ་ནས་ཕར་འཕུར་ཡོང་འདུག་དང་པོ་ད་ཅིག་ཁྱད་མཚར་རེད་འདུག་འདི་ཅིག་ནང་འདི་ག་ཟིག་ཅིག་ཁྱད་མཚར་བ་རེད། དེ་འདྲ་ཅིག་ལ་ཡ་དེ་ཡང་ནས་ཡང་དུ་ལྟ་དུས་ཙང་ཨོ་ཨོ་ང་རང་འདི་འདྲ་ཅིག་རྫིག་པོ་འདྲ་ཅིག་བྱས་བྱུང་ན་བསམ་པ་རེ་ཅིག་ཁོ་བཟོ་བཞག་འདུག་ཨ་དེ་ག་རེ་ཟེར་ན། ང་ཚོ་ཚེ་འདི་པའི་དང་ཞེན་ཆགས་དེ་འདྲས་ཀྱི་དམུས་ལོང་གི་ཞེན་པ། རྣམ་དཔྱོད་ཀྱི་ལེགས་ཉེས་དང་དགོས་མི་དགོས་དེ་འདྲས་ཀྱི་བསམ་བློ་མ་བཏང་བྱས་ཉོ་རྐྱང་གར་བྱེད་རྐྱང་ར་བྱས་བྱས་དུས་ཙང་། དེ་ལ་བརྟེན་ད་འདིར་གཅིག་པོ་རེད་དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་དེ་འདྲའི་གཅིག་གི་ད་མི་ཚེ་སྐྱེལ་ད་ཅོག་ཙེ་གི་མི་འདུག་དེ། ད་འདི་ངས་དེ་སོ་སོའི་མི་ཚེ་ལ་དམིགས་བསལ་གྱི་དགོས་པ་ཟེར་མཁན་མི་འདུག་ག་སོ་སོའི་མི་ཚེ་ལ་དམིགས་བསལ་གྱི་ཁྱད་ཆོས། དམིགས་བསལ་གྱི་དགོས་པ། དམིགས་བསལ་གྱི་ཕན་ཡོན་ཟེར་མཁན་མི་འདུག་ག་དེ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ད་དེ་འདྲ་བྱས་མ་བྱས་ཟེར་བ་ཅིག་མེད་པའི་བཟོ་ཅིག 或许呢，我在这里再跟大家分享一个例子哦，就是我们知道新德里，德里呢，听说呢，它的车子呢就已经有500万辆的车子了，而且据说呢，就像是如果把加尔各答其他地方各个地方孟买的车子加起来，都不如有这个德里的车子来得多。所以在新德里很容易到处都塞车，不管你去哪里，它都是塞着车的。所以有一次呢，法王说他就在车上嘛，在德里，他就问了那个司机说：“哎呀，怎么车子变得这么多啊？以前我刚到印度的时候，车还没这么多呢。”那个司机也说：“是啊，现在变得非常多，而且每天呢，都还有，每天有3000辆的车子在新登记呢，所以是以这样的速度在增加。”其实，在那个时候，法王他说他就开始思维，他说：“为什么有这么多车子？问题是，应该是为什么我们需要这么多的车子？”后来再看看，问一问，才了解到，其实很多人买车子哦，真的都是那盲目的就买了，或者很多人说啊，因为看到邻居买了，哎呀，他都有车了，我怎么能没有车呢？所以因为这样子而买了。所以越买越多，而且你知道印度的车也是很便宜的嘛，所以大家就车子越买越多了。所以在譬如说买车子这件事情上来讲，其实都没有真正经过大脑去思维，没有真正的透过智慧去分析说，是否这是我需要的，这是不是我真正生活中需要的一个东西。但很多人都不会这么去想，而就是别人这么做，我也这么去做吧。所以就是蒙着做，傻着去做，其实都没有用脑子，都没有用智慧去想一想，到底我想要过的生活是什么。其实每个人你都有可以选择自己要过的生活，我们没有道理去模仿、去跟随别人，不是吗？你看到过去的祖师们，各种这些成就们，他们的这些大师们的传记哦，你看每一个祖师、每一位大师，他都有他自己的一生，他都有他选择的这样的一个修持的人生，而因此他最后也得到了这样的成就，受到了我们后人的赞叹。但有时候看看我们自己，真的就永远就是跟着潮流，人云亦云，蒙着傻着去做而已。而且呢，现在的各种广告也好，商人也好，他更是看准了我们的这种顾客的这种傻哦，这种盲目的追求，所以各种的广告铺天盖地的在到处都在那里宣传着，无论是我们坐在车上、马路上看到，或者是打开电视也都看到。法王说，记得有一次他看到电视里哦，在推销这个摩托车，那个广告的画面就是一个非常帅气的这个男明星，穿着这种很帅气的黑色的夹克，骑在摩托车上，然后结果摩托车飞到天上去了。一看到的时候呢，很多人都会觉得这不合道理嘛，摩托车是在路上，怎么会飞在天上呢？但是这就是一种渲染，一种宣传。慢慢慢慢，我们就会接受，我也要变成那样。我如果骑着摩托车买了这一台，我也可以穿得那么帅，飞在天上，那可多厉害啊！所以，我们就是在这种耳濡目染当中，我们慢慢地被这样子的影响。其实这时候我们都应该静下来，应该来想一想，到底我要的人生是什么？我要的过的生活是什么？如果就只是这样子的贪着着、盲目的追求下去，从不用我们的智慧去想一想，我什么该做，什么不该做，什么是我要的，什么是我不要的，那我们这样的生命还会有意义吗？那实在是没有什么意义的了。 བྱས་ཙང་འདི་སྡུག་བསྔལ་རེད་ཟེར་ཤག་དཔེར་ན། དེང་སང་དཔེར་ན། ད་བུ་དང་བུ་མོ་དེ་ཚོ་གདོང་པ་རེ་བྱུག་ཡག་འདྲ་མི་འདྲ་མང་པོ་ཞིག་འདུག་ཨ། ད་དེ་ཚོ་ཁྱབ་བསྒྲགས་གཏོང་དུས་ཙང་ཁོ་ཚོ། འདི་མེད་ན་ད་ཁྱོད་རང་མི་ཚེ་སྙིང་པོ་ཡོད་མ་རེད་ད། འདི་བྱུག་ཡག་མེད་ན། ད་ཁྱོད་རང་ག་རེ་ཟེར་ད་མཛེས་པོ་ཡོད་མ་རེད། མིས་ཁྱོད་རང་ལ་དགའ་པོ་བྱེད་ཀྱི་མ་རེད། གཅིག་རེད་གཉིས་རེད་གསུམ་རེད། ད་འདི་ཅིག་བྱུག་བཞག་ན་ལམ་སང་། མི་ལམ་སང་མིག་ལྟ་ཡོང་རེད། ཁྱོད་རང་དོ་སྣང་བྱེད་ཀྱི་རེད། གཅིག་རེད་གཉིས་རེད་གསུམ་རེད་ད་མང་པོ་ཞིག་བཤད་ཡོད། ད་དེ་སྡུག་བསྔལ་ཅིག་རེད། ད་ཡང་དེ་ཉོ་རོགས། དེ་ཚོ་ལ་གོང་ཆེ་ཆོག་དངོས་གནས་ཡང་ཉོ་ཡང་དེ་འགྲོ་སོང་ཐེབས་པ་ཞིག་བཏང་། དངོས་གནས་བྱས་ན་ད། སོ་སོ་མཛེས་པ་རེད་མི་འདུག་འདུག་མི་འདུག་སོ་སོས་ཐག་གཅོད་བྱེད་པ་རེད་མ་གཏོགས་མི་ཚོས་ལབ་མ་ལབ་ལྟ་ཟེར་མཁན་ཡོད་མ་རེད་ད། དེ་འདྲ་ཡིན་དུས་ཙང་ནས། ད་དེ་ཡིན་ན་ཡང་དེ་ང་ཚོས་མ་ལྟ་བྱས། མི་འབུ་འདྲ་རུ་བྱེད་དུས་ཙང་དེ་ལ་བརྟེན་ད་དེ་མེད་ན་ད་ང་ཚར་སོང་བསམ་ས་ར་ཅིག་དྲན་ཡོང་གི་རེད། དེ་ཡག་པོ་ཟེར་མཁན་རེད། ད་ག་ནང་བཞིན་དཔེར་ན་དེང་སང་ཅིག་ག་རེ་ཞུ་དགོས་རེད་ད་ཅིག་སེ་ལེ་ཕོན་སེལ་ཕོན་ཁ་པར་ལག་ཐོགས་ཁ་པར་དེ་མང་པོ་ཞིག་ཡོང་གི་ཡོད་རེད། བྱས་ཙང་དེ་དེ་ནང་ནས་དེ་ཨེ་པལ་ཀམ་པ་ནི་གིས་བཟོས་བཞག་པའི་ཨའི་ཕོན་དང་ཨའི་ཕེ་ཌི་དང་ད་དེ་ཚོ་མང་པོ་དེ་ཚོ་ཡང་དེ་ཚོ་སྨྱོ་བཅུག་འདུག་མི་ཚང་མ། ད་དེ་ཚོ་ཅིག་སྨྱོ་ཡོང་དུས་ཙང་ནས་དངོས་གནས་བྱས་ན་དེ་ཡིན་གཅིག་མིན་གཅིག་ཨའི་ཕོན་དགོས་རེད་པས་ཟེར་ན་དངོས་གནས་དགོས་ཡ་རྒྱུ་མཚན་ཞེ་དྲག་ཡོད་མ་རེད། ད་ཡིན་ནའི་མི་ཚང་མ་ལ་དེ་ཅིག་གལ་ཆེན་པོ་རྩ་ཆེན་པོ་རེད་བརྩི་དུས་ཙང་ད་སོ་སོ་ལ་ཅིག་མེད་ན་འགྲིག་གི་མི་འདུག་ཐབས་ཆག་མེད་ན་ཐབས་ཆག་ད་དེ་ཅིག་ཉོ་ཨེ་ཐུབ་ད། རྒྱ་ནག་ནས་སྤུ་གུ་ཅིག་གིས་སྔོན་མ་ཨའི་ཕེ་ཌི་ཅིག་ཉོ་ཨེ་ཐུབ་ད་ཅིག་ཁོ་རང་མཁལ་མ་བཙོང་བཞག་མཁལ་མ་གཉིས་ཡོད་རེད་པ། མཁལ་མ་གཅིག་བཙོང་བཞག་རེད། དེ་འདྲ་ཡོད་ད། དེ་འདྲ་ཡིན་དུས་ད་དེ་གི་འདི་ཚང་མ་ལ་ག་རེ་རེད་ཟེར་ན། ང་རང་ཚོའི་གི་རྣམ་དཔྱོད་བེད་སྤྱོད་མ་བཏང་བྱས། ད་ཞེན་པ་སྤྱི་བཏང་གི་ཞེན་པ་ཙམ་དུ་མ་ཟད་དམུས་ལོང་གི་ཞེན་པ་མིག་བཙུམ་ནས་ཕར་ད་ག་རེ་ཞུ་དགོས་རེད་པས་ཞེན་པ་བྱས་ནས་ལས་ཀ་བྱས་བཞག་རེད་པ། ད་དེ་ལ་བརྟེན་ཏེ་གནས་ཚུལ་མང་པོ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་འདྲས་བྱེད་རྒྱུ་ཡོད་མ་རེད། ཆོས་ཟེར་ཡ་དེ་ག་རེ་ཟེར་ན། རྣམ་དཔྱོད་ཀྱི་མིག་ཕར་གདངས་ནས་ཨེ་ནི་པའི་བཟང་དང་ངན། ཕན་དང་བདེ། ད་ག་ནང་བཞིན་དགེ་དང་མི་དགེ་དེ་འདྲས་ཀྱི་པའི་ག་རེ་ཞུ་དགོས་རེད་པས་བསམ་བློ་ལེགས་པར་བཏང་ཡ་བྱེད་ཡ་ཅིག་ལ་ཆོས་ཟེར་གྱི་ཡོད་རེད། དེ་ལས་གཞན་དུ་གྱུར་པ་ཆོས་ཟེར་ཡ་ཅིག་ཡོད་མ་རེད། དེ་རིང་འདིའི་རྒྱུ་མཚན་ལ་བརྟེན་ནས་ཨེ་ནི་གང་ལྟར་ཅིག་ཚེ་འདི་པ་མ་བྱེད་ཟེར་ཡ་དེ་རྒྱུ་མཚན་ག་རེ་ཟེར་ན། དེ་འདྲས་ཀྱི་མིག་བཙུམ་ནས་སོ་སོའི་རྣམ་དཔྱོད་ཀྱི་མིག་བཟང་ངན་གྱི་དབྱེ་བ་མ་འབྱེད་པ་བྱས་བྱས་ཨེ་ནི་པའི་ཅིག་དེ་འདྲས་ཀྱི་ག་རེ་ཞུ་དགོས་རེད་ད་ཅིག་གཞན་པའི་གི་རང་གི་འདོད་པའི་རྗེས་སུ་རྒྱུག་གཞན་གྱི་པའི་ག་རེ་ཞུ་གྲགས་པའི་རྗེས་སུ་རྒྱུག་དེ་འདྲས་བྱས་པ་ཡིན་ན་ང་ཚོའི་མི་ཚེ་འདི་སོ་སོའི་མི་ཚེ་འདི་ཨེ་ནི་དོན་དག་མེད་པ་རེད། གཞན་དག་ཚང་མ་གཅིག་པ་གཅིག་པ་འདྲ་ཆགས་ནས་དེ་ལས་དམིགས་བསལ་ཁྱད་ཆོས་ཡོད་བསྡད་པ། དམིགས་བསལ་གྱི་རིན་ཐང་ཡོད་བསྡད་པ་དེ་གས་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་བརྟེན་ནས་སོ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 འི་མི་ཚེ་འདི་ཆོས་ཟེར་ཡ་དེ་སོ་སོའི་མི་ཚེ་འདི་རིན་ཐང་ཅན་འགྱུར་ཡ་ཅིག་ཡིན་པ་ཡིན་དུས་ཙང་དེ་རིན་ཐང་ཅན་ཡོང་བར་བྱས་པ་ལ་ཡ་སོ་སོ་སོའི་རྣམ་དཔྱོད་ཀྱི་རྩལ་བཏོན་ནས་ཁོ་རིན་ཐང་ཅན་བཟོ་དགོས་རེད་མ་གཏོགས་པས་དེ་མི་གཞན་དག་གི་བྱེད་ལུགས་བྱེད་སྟངས་རེད་པ་དེའི་རྗེས་སུ་འབྲངས་ཕྱིན་པ་ཡིན་ན་ཁོ་དམིགས་བསལ་ག་རེ་ཞུ་དེ་རིན་ཐང་ཅན་ཆགས་ཀྱི་མ་རེད་པ། དེ་ཡིན་དུས། ད་དེ་འདྲ་ཞིག་བྱ། 所以这样子的一种贪着此生，或者说一种盲目的追求，这是一种痛苦的。有时候再看看，就像现在啊，各种的广告告诉我们说，男生女生用的各种的，有没有那种洗面乳啊，或者护肤的啊，各种这些化妆品了。那很多广告都会告诉我们说，如果你不用这个，你真的是枉费一生，空过一生哦。而且你只要用了它，你马上就美白，马上就别人就会愿意多看你一眼等等。哇，那就只好买咯。然而这种化妆品又特别的贵，那又是多了一笔花费，然后又多了一种痛苦。不用也是一种痛苦，用了要买也是一种痛苦。其实仔细想一想，是美还是不美，这个自己决定就好了嘛，管别人那么多呢？不仅是如此，现在手机也是越来越多，就好像苹果公司的各种的iPhone、iPad各种东西，简直是让每个人都疯狂了。那其实我们应该想一想，我是不是真的需要这些东西？很多时候并不是的，只是因为，哎，他都有了，我不得已吧，我也必须要有才行嘛。那甚至我们知道，在这个中国是好像听说有孩子为了要得到一个iPhone，甚至愿意把自己的肾都卖了，为了要买这样一个iPhone，这不是很可怜、很痛苦的一件事吗？想想为什么这些事情会发生，其实就是我们这一次在谈到这个主题，就是我们太过于盲目，我们太贪着此生了。我们许多的因为没有用我们的智慧，所以我们很盲目的做了许多的事情。所以希望我们不要再如此下去。这也是佛法真正的用意哦。什么叫做修行？什么叫做佛法？就是要打开我们智慧之眼哦，也就是开智慧，让我们知道取舍，知道善恶，知道什么是我要的，什么是我不要的。那这是非常重要的，所以不要再盲目，也不要再贪着此生，不要再人云亦云。为什么我们一定要过着和别人一样的人生呢？不要再这样子下去。所以这就是佛法，佛法帮助我们真正开启了智慧，打开了我们智慧的眼睛，而不再盲目下去。唯有这样子做到呢，我们才会真正知道啊，我的人生是多么的不一样，才会真正的珍惜人生，让我们的生命过得更有意义哦。 སྔོན་མ་པཎ་ཆེན་ཤཱཀྱ་ཤྲཱི་ཟེར་དུས་ཙམ་ད་ཁོང་དཔེ་པཎྜི་ཏ་ཆེན་པོ་ཞེ་པོ་ཅིག་རེད། ཁོང་བོད་ལ་ཕེབས་པའི་སྐབས་ལ་ཡ། ཨ་ནི་བོད་ཀྱི་དཔེ་བླ་མ་ཐམས་ཅད་ལ་དཔེ་དེ་ནས་དཔེ་རྟ་ཞོན་ནས་དེ་ནས་དཔེ་མཇལ་ཁ་ཕྱིན་པ་རེད། ཚང་མ་ལ་ཐག་རིང་པོ་ནས་རྟ་ཞོན་ནས་མཇལ་ཁ་ཕྱིན་པ་རེད། དེ་དུས་ཙམ་ནས་འབེན་རིན་པོ་ཆེ་ཟེར་ཡ་ཅིག་བླ་མ་ཅིག་ཁོང་གིས་ནི་ད་དང་པོ་ག་རེ་དྲན་པ་རེད་ཟེར། ད་པཎྜི་ཏ་ཆེན་པོ་བོད་ལ་ཕེབས་པ་ཡིན་ཙང་། ད་དེ་དུས་ཙམ་རྒྱ་གར་གྱི་མི་པཎྜི་ཏ་དེ་ཚོ་ལ་རིན་ཐང་ཞེ་པོ་ཅིག་ཡོད་རེད་བོད་པས། བྱས་ཙང་ཨ་ནི་པཎྜི་ཏ་ཆེན་པོ་བོད་ལ་ཕེབས་པ་ཡིན་ཙང་ཅིག་མཇལ་ཁ་དང་ཅིག་འགྲོ་དགོས་འདུག་བསམ་དྲན་པ་རེད། ཡང་བསྐྱར་ཐུགས་བསམ་བཞེས་དུས་ཙམ་ན། འོ་ད་ངས་འདུལ་དགོས་རྒྱུའི་ཉོན་མོངས་པ་ནི་འདུལ་འདུག་སྐྱེ་དགོས་རྒྱུའི་ས་ལམ་གྱི་རྟོགས་པ་ནི་སྐྱེས་འདུག་པཎྜི་ཏ་ཁོ་དང་འཕྲད་ན་དེ་ལས་སླ་བ་ཅིག་བྱེད་རྒྱུ་ཡོད་ས་མ་རེད། དེ་ནས་འདི་ཙམ་ན་ད་མ་འགྲོ་ན་འགྲིག་ས་རེད་བསམ། དེ་ནས་གར་སོང་ནས་མ་འགྲོ། ཡང་ཕྱོགས་གཅིག་ནས་དེ་སྐྱུ་རུའི་ཚ་པོ་རེ་མཐོང་འདུག་བ། ད་ཕྱོགས་གཅིག་ནས། ད་ཡིན་མིན་ཕྱོགས་གཅིག་ནས་ག་རེ་ཟེར་ན་ཁོ་རང་བསམ་བློ་བཏང་ནས་བྱས་བཞག་རེད་མ། དེ་ག་སུ་མ་འགྲོ་མ་རེད་བ། དང་པོ་འགྲོ་དགོས་བསམ་ཡིན་ནའི་བསམ་བློ་བཏང་དུས་ཙམ་ནས། མི་གཞན་དག་ཚང་མ་ལོ་འུར་སྒྲ་འདི་འདྲ་བྱས་ནས་ད་དཔེ་པཎྜི་ཏ་ཕེབས་འདུག་ཟེར་འུར་སྒྲ་བརྒྱབ་ནས་རྒྱུག་འགྲོ་བ་རེད། ཁོང་གིས་དེའི་འུར་སྒྲོག་གི་རྗེས་སུ་མ་འགྲོ་བ་བྱས། བསམ་བློ་ལེགས་པར་བཏང་འགྲོ་དགོས་འདུག་མི་འདུག་བསམ་བློ་ཡག་པོ་བཏང་ནས་དེ་ནས་མ་འགྲོ་བ་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས། གང་ལྟར་སོ་སོ་སོའི་གི་བརྟག་དཔྱད་བྱས་ནས་སོ་སོའི་བརྟག་དཔྱད་བཏང་ནས་སྤང་བྱ་སྤོང་གཉེན་པོ་བསྟེན་ལུགས་དེ་ཚོ་ལ་དཔེ་ཡིད་ཆེས་པ་ཞིག་བྱུང་པ་ཡིན་མིན་ན། དེ་གཞི་ནས་ཅིག་ག་རེ་ཟེར་ད། ཁོ་ཨ་ནི་ཅིག་ཆོས་པ་རྣམ་དག་རུ་ཆགས། སྐྱེས་བུ་དམ་པ་རུ་ཆགས། ད་ནང་བཞིན་ཅིག་ཚེ་འདི་སྤངས་པ་ཟེར་ན་ཡང་དེ་འདྲ་རུ་བྱེད་ཀྱི་རེད། དེ་འདྲའི་མ་བྱས་ན་ད་འདི་ག་ལ་ཧ་མ་རུ་མེད་འགྲོ་བསམ་དྲན་གྱི་འདུག 所以讲到这里呢，也想到一段故事，就是过去在印度有一位大班智达，他叫做 Shakya Shri。那有一次呢，他到了这个藏地去。那你知道，在西藏来说的话，他们听到是印度来的班智达呢，都会特别的，他们特别尊重这个班智达的。所以呢，当时就也造成了轰动啊，好多这些上师们呢，都骑着马从很远的地方，就为了要去看这一位 Shakya Shri 这位大班智达。而当时在藏地也有一位大师，他叫做 Ben 仁波切哦。那这位班仁波切他也一听到说，哇，一位班智达要来了，他第一个念头是，哎，我也要去见。但接着呢，他静下来一想，他说，哎，我修持了这么多年，我该降服的烦恼，哎，也差不多降服了。我该证得的这个五道十地的许多的功德，我也差不多也都证得了。接着他就想，那我就还是就不用去了。所以这样一个故事，当然我们会觉得，诶，这个班仁波切他是不是太这个有点顽固了？对。但另外一方面来想，诶，他倒是经过了思维，他才做了决定。所以你可以看到，在这么多人都想要凑热闹、去看热闹、见这位班智达的时候，他却能够静得下来。经过了他的反思跟思维，他决定他不用去了。所以这个就是我们必须要具备的一种佛法的智慧。你必须有这样的一种思维，你知道取跟舍，你心中有了一个准则，你心中有了确信，这样子的人呢，就称为叫做修行者。他也可以被称为叫做舍弃了今生，不再贪着今生的这样的一个行者。 ད་དེ་ནས་ལུས་དེ་འདྲ་བའི་ད་སྔོན་འགྲོའི་ཆོས་ཟེར་བ་རེད། ད་དེ་ལ་དེའི་གར་ས་དེ་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་དེ་ཞེ་དྲག་གལ་ཆེན་པོ་རེད། དེ་ལ་བསམ་བློ་ཡག་པོ་བཏང་དགོས་རེད། ཡིན་ནའི་ཁ་ཤས་ཀྱིས་སྔོན་འགྲོ་ཟེར་དུས་ཙང་ནས་ག་རེ་དྲན་གྱི་རེད་ཟེར་ན། དང་པོ་མགོ་ནས་ཅིག་བསམ་བློ་ཞིག་བཏང་། དངོས་གཞིའི་དུས་ལ་ཕར་གཡུག་བཞག་ཡག་འདྲ་ཅིག་ཡིན་པ་རེད་ཅིག་བསམ་བཏང་ནས་སྔོན་འགྲོ་ཟེར་དུས་ཙང་ནས་དང་པོ་མགོ་ཉམས་ལེན་ཐམས་ཅད་མགོ་ལ་ཡ་བསམ་བློ་ཅིག་བཏང་། དངོས་གཞིའི་སྐབས་ལ་ཕར་གཡུག་བཞག་ག་རེ་ཟེར་ན་སྔོན་འགྲོ་རེད་པ། དངོས་གཞི་མ་རེད་པ། བྱས་ཙང་གཡུག་བཞག་རེད་བསམ་བཏང་ནས་ཡིན་པ་ཡིན་ན་ཡང་ད་དེ་མ་རེད། སྔོན་འགྲོ་ཟེར་ལབ་དགོས་ཡ་ག་རེ་རེད་ཟེར་ན། དེ་སྔོན་འགྲོ་ཟེར་ཡ་དེ་དངོས་གཞིའི་སྐབས་ལ་ཡ་དེ་བེད་སྤྱོད་མེད་པ་ཅིག་དང་། དེ་ཉམས་ལེན་བྱེད་མི་དགོས་ཅིག་གསུང་གི་ཡོད་མ་རེད། ད་འོ་ན་སྔོན་འགྲོ་ཟེར་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། དགེ་སྦྱོར་ག་འདྲ་ཅིག་བྱས་པ་ཡིན་ན་ཡང་ཉམས་ལེན་ག་འདྲ་ཅིག་བྱས་པ་ཡིན་ན་དང་པོ་འགོ་བཙུགས་ཡོང་དུས་ནས། དཔེ་ཨང་ཀི་དང་པོ་ཁོ་རང་དང་པོ་ནས་ཅིག་དེ་འདྲས་ཀྱི་དཔེ་ག་རེ་ཟེར་དགོས་རེད། ད་ཅིག་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་ལ་བསམ་བློ་བཏང་ནས་འགོ་བཙུགས་ཡོང་དུས་ནས་དཔེ་བསམ་བློ་བཏང་ནས། དེ་ནས་ཉམས་ལེན་གྱི་དཔེ་གནས་སྐབས་ཐམས་ཅད་དུ་དེ་འདྲ་བའི་གི་ད་གང་ལྟར་ག་རེ་ཟེར་དགོས་རེད། ཅིག་ཉམས་ལེན་དང་སྔོན་འགྲོའི་ཉམས་ལེན་དང་མ་བྲལ་བ་ཅིག་དགོས་པ་རེད་གསུང་ཡ་དེ། སྔོན་འགྲོ་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན་སྔོན་དུ་འགྲོ་ཟེར་དུས་ཙང་ནས་དང་པོ་ནས་དཔེ་འགོ་བཙུགས་ཡོང་དུས་ནས་མཐའ་མ་འཁྱོལ་གྱི་བར་དགོས་ཡ་ཅིག་ཡིན་པའི་སྐད་ཆ་ཞིག་ཡོད་རེད་མ་གཏོགས། ཡང་དེ་ཁ་ཤས་བསམ་བློའི་ནང་སྔོན་འགྲོ་ཟེར་དུས་ཙང་ནས་དང་པོ་འགོ་བཙུགས་སུ་བྱས་དངོས་གཞི་སླེབས་དུས་ཙང་ཕར་གཡུག་བཞག་ནས་དེ་སྐད་ཆ་མ་རེད། དེ་ནས་དེའི་རྒྱུ་མཚན་བརྟེན་ནས་ད་དེ་ནམ་རྒྱུན་འབྲི་གུང་པ་ཆེན་པོས་ཀྱིས་དེ་ནས་ཆོས་དངོས་གཞི་ལས་ཀྱང་སྔོན་འགྲོ་ཟབ། གསུངས་པ་དེ་དངོས་གནས་དྲང་གནས་ག་རེ་ཟེར་ད། གསུངས་པ་དང་ད་ག་ནང་བཞིན་གྱི་དེ་ནས་རྗེ་བཙུན་མི་ལ་རས་པས་འཆི་བ་མི་རྟག་མ་དྲན་ན་གསང་བ་འདུས་པ་ཟབ་པ་མིན། འཆི་བ་མི་རྟག་དྲན་གྱུར་ན་སྐྱབས་འགྲོ་ཚིག་གསུམ་ཟབ་པ་ཡིན། བྱས་ཙང་འཆི་བ་མི་རྟག་པ་ཟེར་དེ་ཚོ་སྔོན་འགྲོ་དེ་ཚོ་རྒྱུད་ལ་མ་སྐྱེས་ན་གསང་བ་འདུས་པ་རྒྱུད་ཀྱི་རྒྱལ་པོ་རེད་དེ། དེ་བལྟས་ཀྱང་ཟབ་པོ་ཡོད་མ་རེད། ཟབ་མ་ཟབ་ཟེར་དེ་སེམས་ལ་ཕན་མ་ཕན་བལྟ་རོགས་ད། དེ་ནས་འཆི་བ་མི་རྟག་པ་དྲན་ན་དྲན་རོགས་བྱས་པ་ཡིན་ན། སྐྱབས་འགྲོ་ཚིག་གསུམ་མ་གཏོགས་མ་འདོན་པ་ཡིན་ན་དེ་ཁོ་ཟབ་པོ་ཆགས་འགྲོ་རེད། སེམས་ལ་ཕན་པོ་ཞིག་ཆགས་འགྲོ་རེད། ད་དེ་རེད། ད་དེ་རིང་འདི་ཕྱིན་ད། དེ་རིང་ཟེར་ད་དེ་རིང་ཞོགས་པ། 所以在这里，我们讲到了共前行当中的第一个跟第二个，也就是思维暇满人生的难得，还有观死无常的部分。这个前行是非常非常重要的。但是许多人有一个误解，就是一谈到说这是前行的时候，就感觉上这是，哦，刚开始需要的，之后就不需要的法门哦，所以叫前行，并不是这样的。什么叫做前行的意思呢？它不是指说正行，到了正行就不用的，而是说它其实从一开始，那无论你做任何的修持，无论你做任何一个善行，它从一开始，你就必须要做到最好的，你就必须要具备的，你就必须要去思维的，而且之后也会跟随着你所有的修行，永远不分离的，这个就叫做前行的方法。所以呢，它并不是说刚开始才需要，之后就可以丢掉的方法，并不是的。所以在过去的止贡巴一位大师，他也说，前行法比正行法还更加的甚深，更加的重要。同样，密勒日巴大师也说过，他说，一个行者，如果他没有思维无常，他不做思无常这个思维的话呢，就算他修持密集金刚的法门，这个法门也不会变得很深奥的。那就好像说密集金刚的法门，这可以说是一切序典之王啊。但是如果是这个行者，他没有这种前行的修持，没有无常的思维的话，这个密集金刚的法对他来说，也就是个普通的法，不是甚深的法了。同样，密勒日巴也接着说，同样，一个有前行的修持，或者他有思维无常的行者的话，就算他只是念三次的皈依，三皈依文，对他来说，他也会得到非常大的利益的。所以这一段都知道，告诉我们说，前行的法门有多么的重要啊。所以这是在今天早上的课程就跟大家分享讲解了这个共同的加行，四共加行当中的前两个，暇满人身难得，还有观死无常的部分。